དགའ་ལྡན་ཁྲི་པ་དང་འབྲེལ་བའི་བྱུང་རབས་དང་འབྲེལ་བའི་ཐོག་ནས་མདོར་བསྡུས་ཅིག་ཞུས་ཆོག་བྱས། ཨ་ནི་དགའ་ལྡན་ཁྲི་པ་ཟེར་ཡག་གི་ད་ལྟ་མིང་དེ་རྗེ་རིན་པོ་ཆེ་རང་གིས་ཨ་ནི་གསར་པ་བཟོས་བཞག་རྒྱུ་དེ་འདྲ་ཅིག་རེད་པས། ཡང་ན་གཞན་དག་ཅིག་གིས་རྗེ་རིན་པོ་ཆེ་ལ་ཡང་དགའ་ལྡན་ཁྲི་པ་ཟེར་ནས་མིང་གནང་བཞག་རྒྱུ་དེ་འདྲ་ཆགས་ཡོད་རེད། ནས་ང་ཚོ་ད་ལྟ་དེ་ད་རི་བོ་དགེ་ལུགས་པའི་ནང་ལོགས་ལ་ཡང་ཤར་བྱང་གི་ཆོས་རྗེ་གཉིས་ཡོད་རེད་བ། ཤར་པ་ཆོས་རྗེ་དང་བྱང་རྩེ་ཆོས་རྗེ། ཁ་ཤས་གསུང་སྟངས་བྱས་ཏེ་ཡང་ཤར་པ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་དེ་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་སྐུ་ཚབ་རེད་ཟེར་ཡ་བཤད་སྲོལ་ཅིག་འདུག་ད་དགའ་ལྡན་ད་ལྟ་ཁྲི་པ་དགའ་ལྡན་ཁྲི་པ་དེ་རྗེ་རིན་པོ་ཆེའི་སྐུ་ཚབ་ཆགས་ཡོད་ར། རེད། ཤར་བྱང་གི་ཆོས་རྗེ་གཉིས་དེ་རྒྱལ་ཚབ་རིན་པོ་ཆེ་དང་ད་ཨ་ནི་མཁས་གྲུབ་རིན་པོ་ཆེ་གཉིས་སྐུ་ཚབ་ཆགས་ཡོད་རེད། ག་འདྲ་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐོག་མ་དེ་ལ་ཡ་བཀྲ་ཤིས་ཊི་བེ་ཊན་ངའི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་རྣམ་པ་དང་། འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཆ་ཚང་ལ་ཡ། ཐོག་མ་གུས་པའི་ངོས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2152བོད་ཟླ་11པའི་བོད་ཚེས་16དང་ཕྱི་ལོ་2026སྤྱི་ཟླ་དང་པོའི་ཕྱི་ཚེས་4རེས་གཟའ་ཉི་མ། དེ་རིང་གི་ཉིན་མོ་འདི་ལ་ཡ་ཨ་ནི་གུས་པའི་ངོས་ནས་སླར་ཡང་འདུག་སེ་སྐུ་མགྲོན་ཞིག་གདན་འདྲེན་ཞུས་བྱས་སྐུ་མགྲོན་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། དེ་རིང་གུས་པའི་ངོས་ནས་དྲ་ཐོག་ལ་ཡ་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་སྐུ་མགྲོན་ཐེངས་10པ་དེ་འདུག་སེ་ཆགས་བསྡད་ཡོད། དེ་ནས་དེ་རིང་གི་སྐུ་མགྲོན་དང་ལྷན་དུ་གླེང་མོལ་ཞུ་ཡ་གི་བརྗོད་གཞི་དེ་ལོ་རྒྱུས་དང་འབྲེལ་བའི་ཨ་ནི་གནད་དོན་གལ་ཆེན་པོ་ཁག་ཅིག་གི་ཐོག་ལ་ཡ་འདུག་སེ་གླེང་མོལ་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་དེ་ཨ་ནི་ཝཱ་ར་ཎ་སི་མཐོ་སློབ་ཀྱི་དགེ་རྒན་ཆེན་པོ་འདུག་སེ་དགེ་རྒན་ཆེན་པོ་ཨ་ནི་སུམ་རྟགས་སྙན་ངག་དང་ལོ་རྒྱུས་དང་བཅས་པ་ལ་ཡང་མཁྱེན་རྒྱ་ཤིན་ཏུ་ཡངས་པ་ཨ་ནི་མཁས་པའི་དབང་པོ་རྒན་འཇིགས་མེད་དབང་རྒྱལ་ལགས་འདུག་སེ་ཆགས་བསྡད་ཡོད། ལགས་སོ། དགེ་བཤེས་ལགས་དེ་རིང་འདུག་སེ་ཉེ་ཆར་དགེ་བཤེས་ལགས་མཇལ་གོ་སྐབས་རག་པ་དེ་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་རིང་འདུག་སེ་བཅར་འདྲི་ཞུ་ཡ་གི་གོ་སྐབས་བཟང་པོ་དེ་འདྲ་ཞིག་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་མཉམ་དུ་དགེ་བཤེས་ལགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ཐོག་མར་དེ་དགེ་བཤེས་ལགས་སྐུ་འཁྲུངས་ས་རེད། སློབ་གཉེར་གནང་ཡ་གི་བརྒྱུད་རིམ་རེད། དེ་ངོ་སྤྲོད་སྙིང་བསྡུས་ཤིག་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨོ་ཡ། ད་ཐོག་མ་ངས་ཁྱོད་རང་དགོངས་དག་ཞུ། ད་ཁྱོད་ལགས་སོ། མདོ་སྒོ་ཁ་སང་ངས་མ་དེ་སེ་བྲིས་མ་ད་ཡང་མདོ་སྒོ་ཞུ་བོ་ལས་ཡང་དེ་སེ་བྲིས་ད་ནོ་ཞོགས་ཀས་གང་བོ་ངས་ཁྱོད་ཅག་སེམས་པ་ལ་སུ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་ངའི་གི་ལོ་རྒྱུས་ཅིག་ཞུ་རེ་ཡོད་མཁན་ཁྱེད་རང་མ་བཤད་ས་དེ་ཕལ་བཤད་རེད། ཕ་དམ་པའི་བཀའ་དྲིན་དེ་ལ་བརྟེན་ནས་ལོ་8ནས་འགོ་བཙུགས་ནས་བོད་ཡིག་སྦྱངས་པ་རེད། དེ་ནས་ཡང་རིམ་པས་རིམ་པས་བོད་ཡིག་གི་སུམ་རྟགས་དག་འདྲ་པོ། དེ་ནས་ཡང་རྒྱལ་རབས་ཆོས་འབྱུང་དེབ་ཐེར་ལོ་རྒྱུས་སྒྲ་སྙན་ངག་སུམ་རྟགས་དག་བོད་ཡིག་དེ་ཚོ་གང་ག་ཁོ་ཕ་དམ་པའི་བཀའ་དྲིན་དེ་ལ་བརྟེན་ནས་དེ་ཚོ་སྦྱོང་རྒྱུ་བྱུང་བ་རེད། དེ་ནས་ལོ་7ཁུལ་ལ་ཡིན་ནས་ཨ་ནི་ལོ་8ཡིན་ཅེས་བྱ་རྩིས་བྱས། རྒྱ་མིའི་སློབ་གྲྭ་འགྲོ་ཁ་ཟེར། དེ་ནས་ཡར་ད་ལོ་15བར་དུ་མ་གཏོགས་སློབ་གྲྭ་སོང་། དེའི་ནང་ལོགས་ལ་ཀྲུང་ཞོ་མ་གཏོགས་འགྲོ། ཀྲུང་ཞོ་ཟེར་མཐོན་པོ་ཁེལ་མ་རེད། དེའི་ནང་ལོགས་ལ་ད་ཅིག་རྒྱ་ཡིག་འདྲ་དང་ཨང་རྩིས་ནང་གཙོ་བོ་རེད། དེ་ནས་དེའི་སྒང་ལ་ཡར་ཅིག 科学དང 化学 历史 ལོ་རྒྱུས 政治 物理 དེ་སོགས་ལ 自然 常识 དེ་སོགས་ཡོད་རེད། དེ་སོགས་དེ་ཚོ་སྦྱོང་ཁ་ཅིག་ལ་ཤི་མ་མྱོང་ན་སྦྱོང་མྱོང་ཟེར་ད་ཤི་ཐོག་ནས་དེ་སྐལ་བ་བཟང་པོ་འདྲ་ཅིག་རེད་ཤག་དེ་ནས་རྒྱ་གར་ཚུར་སླེབས། ཨ་ནི་འདིའི་སྒང་ལ་ཕ་ཡུལ་ནས་ཁྲི་སྡེ་ས་སོ་དང་ལམ་རིམ་དང་ད་ནི་སྡིགས་ར་ཕར་ཕྱིན་སྦྱོང་མ་ཐུབ་སྦྱོང་བ་རེད། དེ་ནི་དྲང་ངེས་ལེགས་བཤད་དེ་ཚོ་ཞོར་ལས་ཅི་གྲངས་ཤིག་ཀློག་ཟེར་ཚར་ཕ་ཡུལ། ད་རྒྱ་གར་ཚུར་སླེབས་བྱས་ནས་དེ་ནས་འཛིན་གྲྭ་འབྲས་སྤུངས་ལ་ཞུགས། ད་ཡག་ཅིག་ལ་འཛིན་གྲྭ་ཡར་འཕར་བྱས། དེ་ནས་འཛིན་གྲྭ་འཕར་ཚར་བའི་རྗེས་ལ་ཁོ་ལོ་འགྲོས་ར་ཟུ་བརྒྱུད་ནས་ད་འཛིན་གྲྭ་མ་ཐེབས་བར་དུ་རྒྱུགས་སྤྲད་དེ་ཚོ་ཨང་དང་པོའི་དང་པོ་ཨང་དང་པོའི་གཉིས་པ་དེ་འདྲ་རྐྱང་རྐྱང་བྱས་ནས་ཡར་འགྲོ་རྒྱུ་བྱུང་བ་རེད། དེ་ནས་གང་ཅི་རྒྱ་གར་ཚུར་སླེབས་ནས་ད། ཕར་ཕྱིན་གྱི་སྒང་ནས་ཡར་ནས་འགོ་བཙུགས། དེ་ནས་གང་ག་ད་ག་ནས་ཟིལ་ད་དགེ་བཤེས་མ་ཐོབ་སྔོན་ནས་ཕྱི་ལོགས་ཕར་འགྲོ། ཨ་ནི་ཕྱི་ལོགས་དེ་ཚོ་ལ་ཡ་དབྱིན་ཇི་ཐང་ཐང་མི་ཤེས་ཀྱི་ཅིག་སློབ་གྲྭ་ཆེན་པོའི་དགེ་རྒན་ཟེར་དེ་འདྲ་བྱུང་བ་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ག་ས་ག་ལ་འགྲོ་ཡ་འདུག་དེ་ད་དེ་འདྲའི་གོ་སྐབས་མང་པོ་བྱུང་བ་རེད། དེ་ནས་2004ཐོག་ཅིག་ལ་དགེ་བཤེས་དམ་བཅའ་བཞག་དེ་ནས་བོད་མི་ཤིང་ཐིང་ག་ནང་རེད། དེ་ནས་བྱས་པ་རེད། དེ་ནས་ནོར་བུ་གླིང་ཁ་ལ་སྐུ་མདུན་གྱི་མཛད་རྣམ་གཙོ་སྒྲིག་དེ་ཚོ་བྱས་རེད། དེ་ནས་ནོར་བུ་གླིང་ཁ་མཐོ་སློབ་དགེ་རྒན་བྱས། ཝཱ་ར་ཎ་སི་BEd དགེ་རྒན་བྱས། དེའི་རྗེས་ཝཱ་ར་ཎ་སི་རྩོམ་རིག་གི་དགེ་རྒན། ད་དེ་རིང་ཁ་སང་ཝཱ་ར་ཎ་སི་རྩོམ་རིག་དགེ་རྒན་བྱས། དེ་ནས་ད་ལོ་ལ་ཡ་འབུ་གྲོག་མ་ཤི་ཁ་དགེ་རྒན་ཤུག་པ་ཐོག་ཟེར་ཡ་ནང་བཞིན་རེད། དེ་ནས་དགེ་རྒན་ཆེན་མོ་རྒྱ་ཟེར་ན་教授། དབྱིན་ཇི་ཟེར་ན་པོ་རོ་ཕེ་སར་གོ་ན་ད། ལགས་སོ། དགེ་བཤེས་ལགས། དེ་རིང་གི་བརྗོད་གཞི་གཙོ་བོ་དེ་ད་ལོ་རྒྱུས་དང་འབྲེལ་བའི་ཐོག་ནས་གནད་དོན་ཁག་ཅིག་གི་ཐོག་ལ་ཞུ་ཆོག་ཅིག་ཐོག་མ་དེ་ལ་ལོ་རྒྱུས་ཟེར་ཡ་དེ་གོ་བདེ་པོའི་ཐོག་ནས་འགྲེལ་བཤད་འདྲ་པོ་ཞིག་གནང་བ་ཡིན་ན་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ཟེར། ལོ་ཟེར་ན་ག་རེ་ལབ་ཡོད་རེད། རྒྱུས་ཟེར་ན་ག་རེ་ལབ་དགོས་རེད། ཚིག་གི་ཐོག་ནས་འགྲེལ་བཤད་རྒྱག་ར་ཡ། ལགས་སོ། ལོ་ཟེར་ཡ་དེ། ལོ་འདི་ཟླ་བ་འདི་ཚེས་པ་འདི་ཟེར་ཡ་གི་དུས་ཚོད་ཀྱི་ཁྱད་པར། རྒྱུས་ཟེར་ཡ་དེ་དུས་ཚོད་དེ་གི་ནང་ལོགས་ལ་ག་རེ་བྱུང་ཡོད་པ་དེ་ཆ་ཡས་རྒྱས་བྱས་ནས་བཤད་པ། ཡང་ན་ཆ་ཡས་རྒྱས་བྱས་ནས་བྲིས་པ་དེ་ལ་ད་ལོ་རྒྱུས་ཟེར། ལགས་སོ། དེ་ཟེར། ད་ལོ་རྒྱུས་ཟེར་མཁན་དེ་ཆེན་པོ་ཅིག་རེད། དེ་གི་ཁྱབ་ཁོངས་ནང་ལ་སུ་ཡོད་རེད་ཟེར་ན། ཨ་ནི་རྒྱལ་རབས། ཆོས་འབྱུང་། དེབ་ཐེར། ལྡེ་ར་ལྡོང་ར་འཕྲུལ་ར་ཞུན་ར་ཟེར་མཁན་དེ་ཚོ་ཡོད་རེད། འོ་དཔེ་དེ་ནང་ནས་རྒྱ་ར་ཟེར་མཁན་དེ་དེའི་ནང་ལོགས་ནས་ད་ཏོག་ཙམ་གྲགས་ཆེ་སྟེ། རྒྱལ་པོ་ག་འདྲ་ཅིག་ནས་བྱུང་བའི་བྱུང་རབས་དེ་ལོ་འདི་དང་ཟླ་བ་འདི་ཡི་ནང་རྒྱལ་པོ་ག་རེ་བྱུང་བ་རེད་ཟེར་དེའི་རབས་དེ་ཆ་ཡས་རྒྱས་ཡས་བྱས་ནས་བཤད་པ་དེ་ལ་རྒྱལ་རབས་ཟེར། དེ་ནས་ད་དཔེར་ན་གདན་རབས་ཟེར་མཁན་ཅིག་ཡིན་ན་གདན་ས་ཅིག་ཆགས་བཏང་ནས་དེ་གི་གདན་སའི་བདག་པོ་དེ་གི་རྗེས་ལ་དེ་གི་རྒྱུན་འཛིན་བྱེད་མཁན་གྱི་མི་རབས་གཉིས་པ་གསུམ་པ་གང་བྱུང་བ་དེ་ལ་གདན་རབས་ཟེར། ད་ནང་བཞིན་གྱི་ཁྲི་རབས་ཟེར་མཁན་དེ་དཔེར་ན་རྗེ་ཙོང་ཁ་པ་ཆེན་པོ་དགའ་ལྡན་ཁྲི་ལ་བཞུགས་པ་རེད། དེ་གི་ཁྲི་ས་རིམ་པས་བཞིན་དུ་བཞུགས་པ་དེ་འདྲའི་གི་ལོ་རྒྱུས་དེ་ལ་ཁྲི་རབས་ཟེར། གང་ཅི་ཁྲི་པ་རིམ་པ་བཞུགས་པའི་ལོ་རྒྱུས་དེ་ལ་ཁྲི་རབས་ཟེར། ད་ག་ནང་བཞིན་གྱི་དེ་ནས་དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་གི་གདུང་རྒྱུད་ད་ལྟའི་བར་དུ་དཔེར་ན་བདུན་རབས་42དེ་འདྲས་བྱུང་ཚར་བའི་གི་དེ་ཚོ་ལ་གདུང་རྒྱུད་རིམ་པ་བཞིན་དུ་བྱུང་བའི་གི་བྱུང་རབས་ཀྱི་ལོ་རྒྱུས་དེ་ལ་གདུང་རབས་ལ། ད་ག་ནང་བཞིན་གྱི་སྐྱེས་རབས་ཟེར་མཁན་དེ། སྐྱེས་རབས་ཟེར་མཁན་དེ་ཡང་སངས་རྒྱས་ཀྱི་སྐྱེ་བ་དང་པོ་གཅིག་བཞེས་པ་དེའི་སྐབས་ལ་འདི་འདྲས་བྱུང་བ་རེད། གཉིས་པ་གཅིག་སྐྱེ་བ་བཞེས་པ་དེའི་སྐབས་ལ་འདི་འདྲས་བྱུང་བ་རེད་ཟེར་ནས་སྐྱེ་བ་རིམ་པས་བཞིན་དུ་བྱུང་རབས་ཀྱི་ལོ་རྒྱུས་དེ་ལ་སྐྱེས་རབས་ལ། འོ་འདི་ཚོ་གང་ག་དེ་གི་ད་སྤྱི་བཏང་ལ་མིང་བཏགས་ད་ལོ་རྒྱུས་ཟེར། ད་ལོ་རྒྱུས་ནི་དུམ་བུ་ཕྱེ་འོང་དུས་ཁ་ཁ་བ། ད་ག་ནང་བཞིན་ཆོས་འབྱུང་དམ་པའི་ཆོས་དུས་རབས་ལོ་རབས་འདི་འདྲས་ཅིག་ནང་འདི་འདྲས་འདི་འདྲས་བྱུང་བ་རེད་ཟེར་ཡག་བཤད་པའི་ལོ་རྒྱུས་དེ་ལ་ཆོས་འབྱུང་ཟེར། འོ་འདི་ཚོ་གང་ག་གི་ད་སྤྱི་འདྲ་བ་དེ་ལོ་རྒྱུས་ཟེར་མཁན་དེ་རེད། དེ་ནས་དེ་ཆ་ཆེན་པོ་དེ་རེད། དེ་ནས་ལོ་རྒྱུས་ཟེར་མཁན་དེ་ལ་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཐོག་ཏུ་ཧིན་དི་སྐད་ཀྱི་ཐོག་ལ་ཨི་ཏི་ཧ་ཟེར། ཨི་ཏི་ཧ་ཟེར་མཁན་དེ་བོད་སྐད་དུ་ཚུར་བསྒྱུར་འོང་དུས་སྐབས་ལ་དེ་ལྟར་བྱུང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ། གསུང་རབ་ཡན་ལག་12ཡོད་ལ་དེ་འདི་ན་གསུང་རབ་ཡན་ལག་དགུ་གི་ནང་བསྡུ་བ་རེད་ཟེར་ཏེ་དེ་ལྟར་ཞུ་བའི་སྡེ། རྨད་དུ་བྱུང་བའི་སྡེ། གླེང་གཞིའི་སྡེ། ཨ་ནི། བཤད་པ་རབ་ཀྱི་སྡེ་ཟེར་མཁན་ཞིག་ཡོད་ལ་དེ་ཚོ་གང་ག་ལོ་རྒྱུས་རིག་པའི་ཁོངས་ལ་བསྡུ་བ་རེད། དེ་ལྟར་བྱུང་བ་ཟེར་ན་ལོ་རྒྱུས། ལགས་སོ། དེ་ནས་དབྱིན་ཇི་སྐད་ཀྱི་ཐོག་ལ་དེ་ལ། དེ་ཧི་སི་ཊོ་རི་ལ། ཧི་སི་ཊོ་རི་ཟེར་ཡ་དེ་ད་བྱུང་རབས་དེ་རེད་ཤག་དེ་ནས་ད་ག་ཚོད་བོད་ནང་དབྱིན་ཇི་མཁྱེན་མདོག་ཟེར་གི་དེ་ལོ་རྒྱུས་མདོག་དེ་ཡི་ཁུངས་ནས་ཆ་ཆེ་ཤོས་ཡོད་ལོ་རེད་ཡོད་ལོ་མ་རེད་ཟེར་ནས་བཤད། ང་དེ་འདྲ་དབྱིན་ཇི་ཆ་ཆེན་པོ་ཅིག་ཤེས་ཀྱི་མེད་དེ་ཐ་སྙད་རོ་འདི་ཙོགས་སུ་ཞུ་གི་ཡིན། དེ་ནས་བོད་སྐད་ཐོག་ལ་ང་ཚོ་ལོ་རྒྱུས་ཟེར་མཁན་དེ་དབྱིན་ཇི་སྐད་ཀྱི་ཐོག་ག་རེ་ལབ་དགོས་རེད་ཟེར་ལབ་ཞུ་ན་ཧི་སི་ཊོ་རི་ལབ་ཀྱི་ཡོད་རེད། དབྱིན་ཇི་མཁས་པ་དེ་ཚོ་གི་ཌིག་ཤི་ན་རི་ནང་བྲིས་ཆོག་ཡོད་ལ་རེད་ཟེར་དེ་མ་གཏོགས་ཤེས་ཀྱི་མེད། གང་ལྟར་ཡིན་དེ་ལོ་རྒྱུས་གོ་བདེ་དེ་དེ་འདྲ་ཞིག་རེད། ལགས་སོ། དགེ་བཤེས་ལགས་ངོས་ནས་ལོ་རྒྱུས་དེ་ལ་ཡང་ལོ་རྒྱུས་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་དེ་གལ་ཆེ་ལོས་ག་ཚོད་གཟིགས་ཀྱི་ཡོད་ན། དེ་ངའི་ངོས་ནས་ད་གལ་ཆེན་པོ་ཞེ་དྲག་རེད་ལ། ང་ཚོའི་མི་རིགས་འདི་ལ་སྟོང་ཆ་ཆེ་ཤོས་དེ་དེ་རེད། ཤེས་བྱ་ནང་ལ་གལ་ཆེ་ཤོས་ཅིག་ཡང་ལོ་རྒྱུས་དེ་ཆགས་དེ་རེད། ཆོག་ཏོ་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། གཞུང་ལུགས་ག་འདྲ་ཅིག་དང་ལྟ་གྲུབ་ག་འདྲ་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་དེ་དང་འབྲེལ་ཡག་གི་ཆ་ལག་བཞི་ཡོད་རེད། དཔེར་ང་ཚོ་ཕར་ཕྱིན་དབུ་མ་འདྲ་པོ་ཆགས། ནང་ཆོས་འདྲ་ཚོ་ཆ་བཞག་ན། དང་པོ་ནང་ཆོས་ཀྱི་ལོ་རྒྱུས། དེ་ནས་ནང་ཆོས་ཀྱི་ལྟ་གྲུབ། དེ་ནས་ནང་ཆོས་ཀྱི་གཞུང་ལུགས། དེ་ནས་ནང་ཆོས་ཀྱི་ལག་ལེན། འོ་དེ་ཚོ་ཤེས་དགོས། དཔེར་ན་བྱང་ཆུབ་ལམ་གྱི་རིམ་པ་བརྩམས་འདི་སྐབས་ལ་མགོ་ཁོ་རང་ནས་མགོ་བཤེས་གཉེན་བསྟེན་ཚུལ་ཟེར་ནས་མགོ་བཙུགས་ཡོད་ལ་མ་རེད། མགོ་བཙུགས་འོང་དུས་མཛད་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉེར་ཞུགས་ཇི་ལྟར་བྱ་བའི་གདམས་པ་ངེས་ཀྱི་བླ་མ་ཇི་ལྟར་བསྟེན་ཡོད། དང་པོ་མཛད་པ་པོའི་ཆེ་བ་ཟེར་མཁན་དེ་ལོ་རྒྱུས། ཅི་ཟེར་དེ་གི་གཞུང་ག་འདྲས་ཞིག་བཤད་པ་ཡིན་ན་གཞུང་དེ་གི་ལོ་རྒྱུས་དེ་དང་པོ་སྔོན་ལ་ཤེས་དགོས། དེ་གི་ཤེས་ཡི་ཆ་ནས་གལ་ཆེན་པོ་རེད། དེ་ནས་བྱེ་བྲག་གི་ཐོག་ནས་བཤད་ན། ལོ་རྒྱུས་ཟེར་མཁན་དེ་མེད་ན་ང་ཚོ་གནའ་བོའི་བོད་པའི་གི་ལོ་རྒྱུས་དེ་ཚོ་མགོ་བརྗོད་དེ་བྲིས་པ་ཆེ། མི་གཅིག་གི་ལོ་རྒྱུས་མ་ཤེས་ན་མེ་འབར་ཡག་པོ་ནང་བཞིན་ཆགས་ཀྱི་རེད། པ་ཕ་ཨ་མ་སུ་ཧ་མ་གོ་གི་དེ་ཚོ་ད། དེ་ནས་མེ་འབར་ཡག་པོ་ནང་བཞིན་ཆགས་འགྲོ་གི་རེད་ཟེར་ནས་ད། ག་རེ་ཟེར་དགོས། བཤད་ས་ཤོད་གི་ཧ་མ་གོ་ད་མི་གི་ནང་ནས་མི་གི་ད། ཐ་མ་འདྲ་བ་དེ་ཆགས་འགྲོ་གི་རེད་ཟེར། ང་ཚོའི་མི་རིགས་འདི་ལ་ཆ་བཞག་ན་ང་ཚོའི་མི་རིགས་འདི་ལ་ད་ལྟ་བལྟས་ཡོད་ཡ་ག་གེ་བ་ཚན་རིག་ཡོད་ལ་མ་རེད། ལོ་ཙཱ་ཡོད་ལ་མ་རེད། འཇོན་ཐང་ཡོད་ལ་མ་རེད། ག་གེ་ཡོད། ཡིན་ན་ཡང་ང་ཚོ་ལ་ཡོད་པ་གཅིག་དེ་ག་རེ་རེད། ལོ་རྒྱུས་ཟེར་མཁན་དེ་ལ་རེད། སྲོང་བཙན་སྒམ་པོས་འདི་འདྲས་བྱས་པ། ཁྲི་སྲོང་ལྡེ་བཙན་འདི་འདྲས་བྱས་པ་རེད་ཟེར་མཁན་ལོ་རྒྱུས། དེའི་གི་ལོ་རྒྱུས་ཀྱི་རིན་ཐང་དེ་ང་ཚོ་ལ་མེད་ན་ང་ཚོ་རྩོད་རྒྱག་དགོས་དང་སྤོབས་པ་བཟོ་ཡ་ག་གེ་བསྡད་པ་ལ་མ་རེད། དེ་རེད་ཟེར་ནས་ལོ་རྒྱུས་ཟེར་མཁན་དེ་འདས་པའི་གནས་ཚུལ་ལ་བལྟས་ན་གལ་ཆེན་པོ་རེད། ད་ལྟའི་གནས་ཚུལ་བལྟས་ན་གལ་ཆེན་པོ་རེད། མ་འོངས་པ་ལ་གལ་ཆེན་པོ་ཞེ་དྲག་ཆགས་ཡོད། འོ་དེ་འདྲ་རེད་ས་རེད། ད་ནི་དགེ་བཤེས་ལགས་ཀྱིས་དེ་ད་ལྟ་དགའ་ལྡན་ཁྲི་པ་དང་འབྲེལ་བའི་བྱུང་རབས་དང་འབྲེལ་བའི་ཐོག་ནས་མདོར་བསྡུས་ཅིག་ཞུ་ཆོག་ཅེས། ནི་དགའ་ལྡན་ཁྲི་པ་ཟེར་ཡག་གི་ད་ལྟ་མིང་དེ་རྗེ་རིན་པོ་ཆེ་རང་གིས་ཨ་ནི་གསར་པ་བཟོས་བཞག་རྒྱུ་དེ་འདྲ་ཅིག་རེད་པས། ཡང་ན་གཞན་དག་ཅིག་གིས་རྗེ་རིན་པོ་ཆེ་ལ་ཡང་དགའ་ལྡན་ཁྲི་པ་ཟེར་ནས་མིང་གནང་བཞག་རྒྱུ་དེ་འདྲ་ཆགས་ཡོད་རེད། དགའ་ལྡན་ཁྲི་པ་ཟེར་མཁན་དེ་རྗེ་རིན་པོ་ཆེ་རང་གི་མིང་གཏོང་རྒྱུ་མ་རེད། དགའ་ལྡན་ཁྲི་ལ་ཐོག་དང་པོ་ཁོང་བསྡད་པ་རེད། ཡིན་ན་དེ་དུས་སྐབས་དགའ་ལྡན་ཁྲི་པ་ཟེར་ནས་ཆེད་མིང་གཏོང་མཁན་སུ་ཡོད་ལ་མ་རེད། ལགས་སོ། རྗེ་རིན་པོ་ཆེ་ང་དགའ་ལྡན་ཁྲི་པ་ཡིན་བསམ་དུ་དགོངས་པ་ཟེར་ཆེད་ཡིན་གྱི་མ་རེད། ད་ལྟའི་ཁོ་མིང་བཏགས་ས་གི་ག་རེ་ཟེར་དགོས་རེད། བོད་ཡིག་བརྡ་ཆད་འདྲ་བ་དེ་བརྟན་པོ་ཤོག་ཟེར་ཆགས་ཚར་ལ་རེད། དགོན་པ་གི་མིང་དགའ་ལྡན་རེད། དེ་ལ་ དེ་གི་འཁྲིས་བསྡད་མཁན་གྱི་མི་ཡིན་ཙང་ནི་དགའ་ལྡན་ཁྲི་པ་ཟེར་གྱི་མིང་དེ་བཏགས་ན་བཏགས་ཆོག་ཆོག་གི་ཁོ་མིང་གི་གདགས་གཞི་འདྲ་བ་དང་དཔེ་ཆ་ཤས་ཆེན་པོ་ཅིག་གྲུབ་ཚར་དུས་སྐབས་ལ། དེ་ནས་མིང་དེ་དེའི་འོག་ནས་མར་ཤུགས་མ་ཐུག་གི་ད་མང་ཚོགས་ནང་ལ་ཕར་བཏགས་ཀྱི་ད་ཤོག་ཐོག་ལ་དགའ་ལྡན་ཁྲི་པ་ཟེར་ཐེངས་དང་པོ་བྲིས་མཁན་དེ་སུ་རེད་དེ་ང་ལ་ཞེ་དྲག་དོ་སྣང་མ་བྱུང་། དེ་ནས་གང་ལྟར་ད་དགའ་ལྡན་ཁྲི་པ་ཟེར་གྱི་ཆ་དེ་ག་རེ་རེད་ཟེར་ན་དང་པོ་དགའ་ལྡན་ཟེར་མཁན་དེ་ག་འདྲས་བྱས་ནས་བྲིས་པ་རེད། དེ་བྲིས་ཚར་བའི་རྗེས་ལ་གཞི་ནས་ཁྲི་པ་ཟེར་མཁན་དེ་བྲིས་དགོས་ར། དགའ་ལྡན་ཟེར་ཡ་དེ་རྗེ་ཙོང་ཁ་པ་བློ་བཟང་གྲགས་པས་ཀྱི་སྤྱི་ལོ་1409་གི་ལོ་ལ་ས་གླང་ལོ་ལ་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་འཚོགས་བྱས། ད་གྲྭ་རྒྱལ་པོ་ཤོ་བོ་ཚོ་དེ་ལ་མཆོད་ཡོན་ཇི་ལྟར་བཟོ་མཁན་མང་པོ་ཕར། དེ་ནས་དེ་གི་མཆོད་འབུལ་བཟོ་ཡ་དེ་ཚོ་རྒྱ་ཆེན་པོ་དེ་འདྲས་བཟོ་ན་ད་དུང་ལྷག་མ་མང་པོ་ལྷག་བསྡད་ཡ་དེ་ཚོ་ཉུང་ཉུང་མ་རེད། དེ་ཚོ་རྟ་ལ་བཀལ་ས་རྟ་ལ་བཀལ། མཛོ་ལ་བཀལ་ས་མཛོ་ལ་བཀལ་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡར་འོང་བར་བྱས་ནས་ད་དགའ་ལྡན་རྣམ་པར་རྒྱལ་བའི་གླིང་མང་ཆེ་འདྲ་བ་དེ་རེད། དེའི་སྔོན་ནས་ལ་ད་རྗེ་ཙོང་ཁ་པ་ཆེན་པོ་ཡར་མར་ཕེབས་ཏེ་སློབ་མ་བརྒྱ་ཕྲག་སྟོང་ཕྲག་མང་པོ་རྗེས་ལ་འགྲོ་མཁན་ཡོད། ང་ཚོ་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་སྐབས་རེད། ཀརྨ་དགའ་འཁྱིལ་ཟེར་ནས་ཕར་ཁོང་གི་རྗེས་ལ་འགྲོ་མཁན་པའི་མི་སྟོང་ཕྲག་མང་པོ་འགྲོ་བསྡད་པ་རེད། དེ་ནས་དགོན་པ་ན་དེ་འདྲ་མི་རྒྱག་ཡར་མི་འགྲོ། དེར་དཀའ་ངལ་ཞེ་དྲག་ཚོ་ད་རྗེས་མ་དགོན་པ་རྒྱག་གི་ཐུབ། དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་སློབ་མ་མང་པོ་ཡོད་དུས་སྐབས་ལ། སྡེ་པ་མི་གྲངས་ཆེན་ཇི་ལྟར་འདི་འདྲའི་ང་ས་དགོན་པ་ཅིག་ཡོད་དེ་ཕུལ་གི་ཡིན་ཟེར་ནས་དགོན་པ་ཆུང་ཆུང་ཕུལ་མཁན་མང་པོ་བྱུང་བ་རེད། དཔེར་ན་ད་ལྟ་བདེ་ཆེན་གསང་སྔགས་མཁར་ཟེར་མཁན་དེ་འདྲའི་འུ་ལག་དགོན་པ་དེ་ཚོ་རྗེ་ཙོང་ཁ་པ་ལ་ཕུལ་བ་རེད། ཡིན་ནའང་སློབ་མ་མང་པོ་ཡོད་དུས་རྗེ་རིན་པོ་ཆེ་དེ་ནང་བསྡུས་ན་ཤོང་ཡག་གི་གནས་ཚུལ་ཆགས་ཡོད་མ་རེད། དེ་འདྲའི་ཡོད་སྒོ་ནས་ད་དགོན་པ་གསར་པ་རྒྱག་གི་ཐུབ་ས་རེད། རྒྱག་ན་དགའ་ལྡན་ལྟ་བུ་བྱས་ན་རྒྱག་ན་ག་འདྲ་ཡོད་ས་རེད་བསམ་པའི་འཆར་གཞི་ལ། འཆར་གཞི་དེ་དང་འབྲེལ་ནས་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་མཇལ་ཁ་ཞུས་པའི་སྐབས་སུ་ད་ང་ཨ་འདྲས་ཅིག་དྲན་གི་འདུག་ག་འདྲས་འདུག་ཁྱོད་ཡིན་གཅིག་མིན་གཅིག་ཁྱོད་དགོན་པ་རྒྱག་ཤོག་ཟེར། དགོན་པ་རྒྱག་པ་མ་ཟད་དགོན་པ་དེ་གི་མིང་ལ་དགའ་ལྡན་ཟེར་ནས་ཐོགས་ཤོག་ཟེར། དེ་གསང་སྔགས་རྙིང་མ་པའི་གྲུབ་ཐོབ་བླ་མ་ཆེན་པོ་གཅིག་གི་རྣམ་འགྱུར་ཟེར་མིང་དེ། དགའ་ལྡན་ཟེར་ནས་བཏགས་ཤོག་དེ་བཏགས་དགོས་ཡ་ལ་རྒྱུ་མཚན་ཡོད། རྟེན་འབྲེལ་ཡོད། ཁྱེད་རང་འདི་ནས་སྐྱེ་བ་རྗེས་མ་དེ་ལ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེ་བ་བཞེས་ཀྱི་རེད། དེ་འདྲ་ཡིན་ཙང་ནི་དགོན་པ་དེ་ལ་དགའ་ལྡན་ཞེས་ཐོགས་ཤོག་དགོན་པ་དེ་གི་བསྟན་པ་ལ་ཕན་གྱི་རེད། འགྲོ་བ་བདེ་སྐྱིད། འགྲོ་བ་ལ་བདེ་སྐྱིད་འབྱུང་གི་རེད་ཟེར་དེའི་ལུང་བསྟན་གནང་བ་དེ་གཞི་བཟུང་བྱས་ནས་ད་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་མཁན་གྱི་མིང་དེ་བཏགས་རེད། འོ་ཙི་དེ་ནས་བཟུང་སྟེ་དགའ་ལྡན་ཟེར་ཡག་གི་དགོན་པ་ཅིག་འགོ་བཙུགས་ཡོད། དགའ་ལྡན་ཟེར་ཡག་མིང་ཚིག་གསར་པ་ཅིག་གྲུབ་ཡོད། དེ་ཡང་ལས་འཕྲོ་ཞུས་ནས་ཕལ་ཆེར་ལོ་གཉིས་གསུམ་གྱི་རིང་ལ་བཞག་པ་རེད། བཞག་དུས་སྐབས་ལ་ཞེ་ས་མ་ཤེས་ན་ཨ་བོ་འགོ་བཤད་དང་འདྲ་མ་སོང་ན་དགོན་པའི་གི་ཨ་བོ་འགོ་བཤད་ཀྱི་ཚོགས་གཙོ་འདྲ་བོ་དེ་རྒྱལ་ཚ་དར་མ་རིན་ཆེན་རེད། རྗེ་ཙོང་ཁ་པ་དེའི་རིང་ལ་དགའ་ལྡན་ལ་བསྡད་ཡོད་མ་རེད། ས་བརྐོ་རྡོ་ལེབ་བཟོ་བའི་སྐབས་ཡིན་ཙང་ཕར་གཏེར་ལུང་དུ་ཕར་ནས་ཕྱི་མཚན་རྒྱལ་ས་དང་དེ་འདྲའི་དོ་དེ་ནས་གཞན་དག་ཕྱིར་སོང་སྟེ་དེ་ལོ་གསུམ་གྱི་ནང་ལ་དགའ་ལྡན་དགོན་པ་རྩ་བའི་གི་ཆ་ནས་ད་འདུ་ཁང་དང་རྗེ་རིན་པོ་ཆེ་བཞུགས་ས་གི་གཟིམ་ཆུང་དུ་དེ་ཚོ་ལས་འཕྲོ་བྱུང་ཚར། དེ་ནས་ཚུར་ཡོང་བྱས་ད་དགའ་ལྡན་ཟེར་གི་མིང་དེ་ད་ག་རེ་ཟེར་དགོས་རེད། མིང་ཙམ་དུ་མ་ཟད་ནས་མིང་བཏགས་ས་གི་གདགས་གཞི་དེ་གྲུབ་ཚར། དེ་ནས་རྗེ་ཙོང་ཁ་པ་ཚུར་ཕེབས་བྱས་ནས་ཁྲི་སྟེང་སྒོ་བསྡད་ནས་ཕྱིར་སོང་ཡས་དང་འགོ་ཚུགས། བྱས་ཙང་དེ་བྱས་དུས་ཨ་ནི་ཕྱི་ལོ་1411་12་དེ་འདྲའི་ཅིག་ལ་ཚུར་ཕེབས་བྱས་ནས་ད་ཁྲི་སྟེང་སྒོ་བསྡད་ནས་ཕྱིར་སོང་ཡས། དེ་ནས་བཟུང་སྟེ་ད་དགའ་ལྡན་གྱི་ཁྲི་ཟེར་མཁན་ཅིག་དང་དེའི་ཐོག་ལ་བསྡད་མཁན་གྱི་པ་ཟེར་མཁན་གྱི་བདག་སྒྲ་བཞག་ས་གི་གདགས་གཞི་དེ་གྲུབ་ཚར། ཡིན་ན་ཡང་དགའ་ལྡན་ཁྲི་པ་ཟེར་ཡག་གི་མིང་དེ་ཅིག་ཏུ་གྲགས་ཆེན་པོ་དེ་འདྲ་གང་ཡང་ཡོད་ལ་མ་རེད། ད་རྗེ་ཙོང་ཁ་པ་ཆེན་པོ་ཕལ་ཆེར་དགོངས་པ་རྫོགས་པའི་གི་རྗེས་ལ། ཕྱི་ལོ་1419་གི་རྗེས་ལ་ད་དགའ་ལྡན་ཁྲི་གི་ཚབ་ལ་རྒྱལ་ཚ་དར་མ་རིན་ཆེན་བསྐོས་དུས་སྐབས་ལ་ངེད་ཀྱི་ཚབ་ཡིན་ཟེར་གི་ལ། དེ་གི་རྒྱལ་བའི་རྒྱལ་ཚབ། འཇང་གི་རྒྱལ་བའི་རྒྱལ་ཚབ་ཟེར་གི་མ་གཏོགས་དགའ་ལྡན་ཁྲི་ཐོག་གཉིས་པ་ཟེར་གི་མིང་དེ་བ་དེ་དུས་ཆ་ཆེན་པོ་གང་ཆགས་ཡོད་ལ་མ་རེད། བྱས་ཙང་ད་དགའ་ལྡན་ཁྲི་པ་ཟེར་གི་མིང་རྡོག་རྡོག་བཏང་མཁན་དེ་ག་དེ་ཡིན་ན་ངས་དེ་ཁྱོད་ཀྱི་དྲི་བ་དེ་ཡག་པོ་དྲིས་སོང་། ངས་ཡིག་ཐོག་དང་པོ་བྲིས་མཁན་དེ་སུ་ཡིན་པ་ང་དེ་དོ་སྣང་མ་བྱུང་། གང་ལྟར་ད་དགའ་ལྡན་ཁྲི་པ་ཟེར་གི་མིང་ཞུ་རིན་འདྲ་པོ་དེ་དེ་འདྲ་ཅིག་རེད། ལགས་སོ། དགེ་བཤེས་ལགས། ལགས་སོ། དེ་ནས་མར་ལ་དགའ་ལྡན་ཁྲི་པ་དེ་ནས་མར་ཙམ་ཅིག་ཞུ་ཆོག་གི་དེ་ནས། ལགས་སོ། ལགས་སོ། མང་པོ་ཅིག་གོ་མྱོང་མ་རེད། དེ་བ་དང་པོ་དེ་ཡོད་རེད། ད་དགའ་ལྡན་ཁྲི་ཐོག་གཉིས་པ་རེད། ཨ་ནི་རྒྱལ་ཚ་དར་མ་རིན་ཆེན་ལ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མ་རྫོགས་པའི་སྔོན་ནས། གསུང་བཤད་གནང་གིན་གནང་གིན་མགོ་ནས་ཞྭ་མོ་དེ་ཕུད་བྱས་ཨ་འདྲས། རྒྱལ་ཚ་རིན་པོ་ཆེ་ལ་ཞྭ་མོ་དེ་གནང་བ་རེད། གསུང་བཤད་གནང་དུས་སྐབས་སོ་གཅིག་བོས་ནས་དེ་ཨ་འདྲས་གནང་བ་རེད། སོ་གཅིག་བོས་ནས་གནང་ཡ་དེ་ད་མི་རྟག་པ་རེད། ང་ཡུན་རིང་པོ་བསྡད་གི་མ་རེད་ད་ཟེར་ཡག་གི་ད་གནང་རྒྱུ་དེ་ཡིན་པ་རེད། ཞྭ་མོ་དེ་ཕུད་དུས་སྐབས་ལ་ང་མ་བཞུགས་པའི་གི་རྗེས་ལ་ངའི་ཚབ་ཁྱེད་རང་ཡིན་ད་ཟེར་ཡག་གི་ད་དོན་གཅིག་གི་རྒྱལ་ཚབ་དབང་བསྐུར་བ་རེད། རྗེ་རིན་པོ་ཆེ་ངའི་རྗེས་ཁྱེད་རང་ཡིན་ད་ཟེར་ནས་ལབ་མྱོང་ཡོད་ལ་མ་རེད། ད་ང་དགོངས་པ་རྫོགས་པ་རེད་ད་ཟེར་ནས་ལབ་མྱོང་ཡོད་མ་རེད། ད་གནང་རྒྱུ་དེ་གཉིས་ཀྱི་ཐོག་ནས་ཁོང་རྒྱལ་ཚབ་ལ་དབང་བསྐུར་རེད། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ཚར་བའི་རྗེས་ལ་ད་རྗེ་གི་སློབ་མ་ཡོངས་རྫོགས་ཀྱིས་རྒྱལ་ཚ་དར་མ་རིན་ཆེན་ད་ཁྱེད་རང་རྗེ་རྒྱལ་བའི་གི་རྒྱལ་ཚབ་གནང་རོགས་གྱིས་ཟེར་ཏེ་རྒྱལ་ཚ་དར་མ་དཔེ་སྲིད་དོན་མེད་ཟེར། ད་ང་ཚོའི་བོད་པའི་དཔེ་ར་ཤོད་སེང་གེ་བསྡད་ས་ཁྱི་བསྡད་ག་དུས་ཡིན་ན་བསྡད་ནས་རུག་གི་མ་རེད་ཟེར་ཡག་བཟོ་འདྲ་པོ་དེ་འདྲའི་དགོངས་ནས་ལ་རྩ་བ་ཉིད་ནས་ཁས་ལེན་བཟོ་ཡོད་ལ་བྱས། དེ་ནས་མཁས་གྲུབ་དགེ་ལེགས་དཔལ་ཨ་ཤུ་ཐ་ཚ་ད་རྟེན་འབྲེལ་བྱས་ཏེ་ཐེངས་མ་གཅིག་བཞུགས་རོགས་གྱིས་ཟེར། དེ་ནས། དེ་ངོ་མ་ཆོད་ནས་ཤི། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ང་ཚོ་ཚོ་ལ་འདི་ཡ་ཅིག་ཡོད་ག་རེ། དཔལ་ལྡན་ཡོན་ཏན། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བའི། རྒྱལ་བ་གཉིས་པའི་རྒྱལ་སྲས་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་ཟེར་ཡག་གི་མགོ་དེ་ནས་བཙུགས་བྱས། དེ་ནས་ཁོང་ལ་ཡ་ད་ཡིན་གཅིག་མིན་གཅིག་ཞུ་རོགས་གྱིས་ཟེར་ཡག་གི་ཨུ་ཚུགས་མཐའ་སྐྱེལ་གྱི་དེ་སྙན་ངག་དེ་ཕུལ་བྱས། ད་དགའ་ལྡན་རྣམ་པར་རྒྱལ་བའི་གྲྭ་མང་ཡོངས་རྫོགས་དེ་འུར་ཅིག་ཅིག་འདོན་པ་ལྟར། དེ་ནས་རྒྱལ་སྲས་དར་མ་རིན་ཆེན་དེ་ཚིག་དེ་དེ་སོ་མ་ཅིག་འདུག་དགོངས་པ་བཞེས་འོང་དེ་ག་ལ་ད་རྗེ་རིན་པོ་ཆེ་དགོངས་པ་ཚོགས་ཚར་ཞིང་ཁྲི་སྟེང་སྟོང་པ་བཞག་པ་ད་ཡི་གེ་མི་འདུག་མཇལ་ན་མ་མཇལ་ན་ད་རྗེ་རིན་པོ་ཆེ་སྐུ་ཡི་སྐུ་ཚ་བཟོ་ཚར་ནས་བཟུང་པ་སུ་གི་གསུང་ས་ཟིན་ན་ཁོང་གི་གསུང་གི་ལེགས་བཤད་དེ་ཚོ་སྤེལ་ན་མ་གཏོགས་ད་ཡོང་གི་མ་རེད་བསམ་པའི་ད་ཐུགས་བཞེད་དམ་བཅའ་བཞག་དེ་ནས་བཟུང་པ་ད་དགའ་ལྡན་ཁྲི་ཐོག་གཉིས་པ་ཟེར་མཁན་དེ་ཆགས་རེད། ལགས་སོ། དེ་ནས་རྒྱལ་སྲས་དར་མ་རིན་ཆེན་དགོངས་པ་མ་རྫོགས་པའི་སྔོན་ནས་ངའི་མགོ་ལ་ལྟ་དང་ད་སྐྲ་དཀར་པོ་འདི་གས་ཆགས་ཚར་རེད། ད་ང་ཤི་ནས་ཅུང་ཅུང་བསྡད་ནས་འདི་བསྡད་ན་ཡོང་གི་མི་འདུག་ང་རང་མི་ཚེ་དེ་འདྲ་སྒྲིབ་པ་ཉམས་ལེན་བཟོ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ད་ངའི་ཚབ་དེ་ཁྱེད་རང་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད་ཟེར་ནས་ད་མཁས་གྲུབ་དགེ་ལེགས་དཔལ་བཟང་ཨུ་ཚུགས་མཐའ་སྐྱེལ་བྱས། དེའི་བར་དུ་མ་གཏོགས་མཁས་གྲུབ་དགེ་ལེགས་དཔལ་བཟང་དགའ་ལྡན་རྣམ་པར་རྒྱལ་བའི་གླིང་དགེ་བསྐོས། དགེ་བསྐོས་ཚ་བ་ཞེ་དྲག་ལངས་པ་རེད། དགེ་བསྐོས་ཚ་བ་ལངས་པ་དེ་བཀའ་དྲིན་ཆེན་པོ་རང་ཞིག་རེད། ད་ལྟ་འབྲུག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་ཟུར་ལ་ཚུར་སྐྱེ་ཡག་འདྲ་པོ་དེ་རྗེ་རིན་པོ་ཆེ་གི་ལྟ་གྲུབ་ལ་སོགས་གཅིག་པོ་གང་མ་རེད། རྗེ་རིན་པོ་ཆེ་བཀའ་ལ་ཁོ་དགོངས་པ་གི་བསམ་པ་རྒྱག་པ་ཙམ་རེད་མ་གཏོགས་རང་དགེ་ལུགས་པ་ཟེར་ཡག་གི་དེ་འདྲའི་མིང་ངེས་ས་གི་ཐད་པོ་ཡོད་ལ་མ་རེད། དེ་ནས་དཔལ་ལྡན་ས་སྐྱ་དང་རང་དགེ་ལུགས་ད་ཁོང་ཚོ་ལྟ་བ་དང་དེ་མཁས་པ་དེ་ཚོར་འགྲེལ་བཤད་རྒྱག་སྟངས་ཏོག་ཙམ་འདྲ་གི་ཡོད་མ་རེད་ཟེར་ཡག་ཙམ་མ་གཏོགས་ཅིག་ཞིག་ངེས་ས་དེ་བས་ཁ་ཁ་སྐད་ཡོད་མ་རེད། ལགས་སོ། ད་མཁས་གྲུབ་དགེ་ལེགས་དཔལ་བཟང་དགའ་ལྡན་ལ་སླེབས། དེ་ནས་ངོར་ཆེན་རྡོ་རྗེ་ཀུན་དགའ་བཟང་པོ་ཨ་ནི་གཙང་གི་ངོར་དགོན་པ་དང་བཏགས། ད་ཁོང་གཉིས་ཀས་ཀྱི་ཕྱི་སངས་རྒྱས་ཀྱི་བསྟན་པ། དེ་ནས་སྒོས་སུ་རང་དགེ་ལྡན་པ་ཟེར་ནས་ལ་ཕ་ཞོ་པོ་གཅིག་པ་རྗེ་རིན་པོ་ཆེ་གི་ཡིག་ཆ་གི་ནང་ལོགས་ཐེངས་མ་ཐེངས་རེ་གཉིས་ཅིག་ཡོད་ན་དེ་རྗེ་རིན་པོ་ཆེ་དགོངས་པ་རང་མ་གཏོགས་གཞན་དག་ཁྱོན་ནས་འདྲེན་མ་ཆོག་པ་ཅིག་ཨ་ཅོ་མཐའ་ལ་བཤད། ཨ་ནི་ངོར་ཆེན་རྡོ་རྗེ་མཆོག་དེ་ནང་བཞིན་གྱི་ད་ཁོང་གཉིས་ཀ་མཛད་པ་འཕྲིན་ལས་རྒྱས་པོ་རེད། སློབ་མ་མང་པོ་རེད། ཁོང་གཉིས་ཀའི་ལྟ་བ་དབྱེ་མཚམས་ཆེན་པོ་བཟོ། ད་དེ་ནས་བཟུང་ད་ས་དགེ་ཟེར་ཡག་གི་ཚུལ་དབྱེ་བ་ར་དེ་འདྲས་གཞི་ནས་འགོ་ཚུགས་ཡོད། དེའི་སྔ་ལ་ཁོ་ལྟ་བ་འདི་ཚོ་མི་འདྲ་བ་ར་བྱས་ཡོད་ན་ལ་དེ་འདྲས་དབྱེ་མཚམས་ཆེན་པོ་ཡོད་མ་རེད། དེ་འདྲས་ཡིན་ཙང་ད་མཁས་གྲུབ་དགེ་ལེགས་དཔལ་བཟང་དེ་ནས་དེར་མ་ཟད་ནས་ད་ཁོང་རྒྱལ་ཚ་ལངས་ཚར་བའི་གི་རྗེས་ལ། རྗེ་ཙོང་ཁ་པ་ཆེན་པོའི་གི་དེ་སྔའི་གི་འདི་དགའ་ལྡན་འདི་དགའ་ལྡན་ལྔ་མཆོད་ཆེན་པོ་དེ་ཚོ་ཆ་ཆེན་པོ་ཞེ་དྲག་བཟོ་ཡོད་དོ་ཅིག་བྱས། རྒྱལ་ཚ་དར་མ་རིན་ཆེན་དགོངས་པ་རྫོགས་ས་དེ་པོ་ཏཱ་ལ་ལ་དགོངས་པ་རྫོགས། དེ་སྐུ་གདུང་དེ་ཚོ་ས་ཡ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡར་དབོར་རེད། ད་ཕར་ལྟ་བ་དང་གྲུབ་མཐའ་བདག་པོ་རྒྱག་ཡ་དེ་མ་ཟད་པ་སྐུ་གདུང་ཡན་ཆད་ཡར་བདག་པོ་རྒྱག་བྱས་ནས་ཕར་རང་དགེ་ལྡན་པ་ཟེར་ནས་ཞེ་པོ་ཅིག་གི་དམ་པོ་བཟོས་ཀྱི། ད་དེ་གི་དེའི་ཕྱིས་སུ་རྗེ་ཙོང་ཁ་པ་ཆེན་པོའི་སྲས་ཀྱི་ཐུ་བོ་གཉིས་ཟེར་དུས་སྐབས་ལ་རྒྱལ་ཚ་དར་མ་རིན་ཆེན་དང་འདི་འདུལ་འཛིན་གྲགས་པ་རྒྱལ་མཚན་གཉིས་ཟེར་ངེས་མ་རེད། དེ་གཉིས་ལ་སྲས་ཀྱི་ཐུ་བོ་གཉིས་ཟེར། མཁས་གྲུབ་དགེ་ལེགས་དཔལ་བཟང་ལ་ནང་སྲས་ཀྱི་ཐུ་བོ་གཅིག་ཟེར་ངེས་མ་དེ་འདྲས་བཙུགས་པ་རེད། ད་ཕྱིས་སུ་ག་ལེ་ག་ལེ་དེ་རྗེས་སུ་སོ་སོར་ཁོངས་སུ་བཙུགས་ཤག་ར། ངེས་མ་ཚོ་ཚོ་དེ་འདྲས་རེད། དེའི་ཤེས་ས་ད་དགེ་ལྡན་པར་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ལ། འོ་ཁོང་དེ་འདྲས་བྱས་ནས་དགའ་ལྡན་ཁྲི་ལ་ཕེབས། ཁྲི་ལ་ཕེབས་ཚར་བའི་རྗེས་ད་ཡིག་ཆ་དེ་ཚོར་དམ་འཛིན་ཆེན་པོ་ཞེ་དྲག་བྱས། སེ་ར་གུ་རུ་རྒྱལ་མཚན་བཟང་པོ་ཟེར་ན་དཔེ་མ་སྲིད་ཀྱི་མཁས་པ་ཆེན་པོ་གཅིག་པོ་བཤད་པ་དང་པ་འདི་དེ་གི་རྣམ་ཐར་དེ་ཚོ་ད་ལྟ་ངེད་གཉིས་འདི་འདྲ་བཤད་ན་ཁོང་དགའ་ལྡན་ཁྲི་པ་མིན་པ་ཚོར་སྐབས་སུ་བབ་གི་མ་རེད། ཁོ་ལ་རྦད་དེ་དགའ་ལྡན་ཁྲི་ལ་ཕེབས་རོགས་གྱིས་ཟེར་ནས་ཁོ་སར་སླེབས་པ་རེད། དགུང་ལོ་ཆེན་པོ་ཆགས་ཚར་གྱི་དེ་ཁོ་ཕེབས་གི་མེད་ཟེར། ཕེབས་གི་མེད་ལབ་དགོས་དེ་ཁག་མེད་ཟེར། ཁྲི་ལ་ཕེབས་རོགས་གྱིས་ལབ་ནས་ཟླ་བ་གཅིག་ཙམ་མ་གཏོགས་བསྡད་ཁོང་དགོངས་པ་རྫོགས་སོང་ར། ང་དགའ་ལྡན་ཁྲི་ལ་ཕེབས་གི་མེད། སེ་ར་ལ་བསྡད་གི་མེད་ཟེར་བྱས་ཙང་ད་ཁོ་དགོངས་པ་རྫོགས་སོང་། དེ་འདྲའི་སྐྱེས་བུ་དམ་པ་ཆེན་པོ་རེད། ད་དེ་ཚོ་ཡང་སྟོང་ཉིད་མ་ཡིན་དགག་བྱེད་མཁན་རེད་ཟེར། མཁས་གྲུབ་དགེ་ལེགས་དཔལ་བཟང་དཔེ་མ་སྲིད་དེ་ཟེར་ཕ་ནན་པོ་བྱེད་ཅེས་འདི་གི་མཁས་གྲུབ་དགེ་ལེགས་དཔལ་བཟང་ཁྲི་པ་ལངས་ནས་ད་རང་དགེ་ལུགས་པ་ཟེར་གི་འདུག་དགའ་ལྡན་ཁྲི་པ་ཟེར་ད་མུ་མཐུད་འཐེན་པ་ར་པོ་དེ་འདྲ་ཆགས་ཡོད་ཟེར། ད་དེའི་རྗེས་ལ་དེ་དུས་སྐབས་ལ་དགའ་ལྡན་ཁྲི་པ་གི་དེ་ག་འདྲ་བཟོས་ནས་བསྐོ་གི་ཡོད་རེད་ཟེར་ན། ཐེངས་དང་པོ་དེ་རྗེ་ཙོང་ཁ་པ་ཆེན་པོའི་རྣམ་འགྱུར་གྱི་ཐོག་ནས་རྒྱལ་ས་གནང་བ། ཐེངས་གཉིས་པ་དེ་གནང་བ་དང་མ་ནས་ཡར་ཁྱེད་གནང་རོགས་གྱིས་ཅེས་ཞུས། ཐེངས་གཉིས་པ་དེ་རྒྱལ་ས་དར་མ་རིན་ཆེན་ཁྱེད་རང་གིས་གནང་གི་ཟེར་ནས་མར་བཀའ་གནང་ནས་གནང་རྒྱུ་རེད། ད་དེ་ནས་མར་ཐེངས་གསུམ་པ་དེ་ཞྭ་ལུ་བ་ལེགས་པ་རྒྱལ་མཚན་རེད། དེ་ནས་དཔེ་ཆ་འདི་འདྲ་མཁས་གྲུབ་དགེ་ལེགས་དཔལ་བཟང་དགོངས་པ་རྫོགས་ཏེ་སྐུ་ཚེ་མཐའ་མ་ཕྱིན། དགུང་ལོ་55ཁ་ཤས་ཀར་གསུང་འབུམ་དེ་ཚོ་རྩོམ་འཕྲོ་བྱས་ནས་དགོངས་པ་རྫོགས་ཡོད་རེད། ཨ་ནི་ཁྲི་ཚ་འདི་ཡིན་ཟེར་མཁན་དེ་འདྲའི་སྐད་གསུང་རྒྱུ་བྱུང་ཡོད་མ་རེད། ཨ་ནི་བྱས་ཙང་དགའ་ལྡན་གྱི་རི་བོ་དགེ་ལྡན་པའི་ཆོས་འགོ་ཡོངས་རྫོགས། ཆོས་འགོ་ཟེར་ན་འཛིན་གྲྭ་རྒན་པ་དང་སྐྱེས་བུ་དམ་པ་ཆེན་པོ་མང་པོ་མཉམ་དུ་ཡར་ཚོགས་དྲིས་ཀྱི། ད་ང་ཚོ་མཁས་གྲུབ་དགེ་ལེགས་དཔལ་བཟང་ཚ་ད་སུ་བཞག་གི་ས་རེད་ཟེར་གྲོས་བསྡུར་བྱས། གྲོས་བསྡུར་བྱེད་དུས་སྐབས་ལ་ཞྭ་ལུ་བ་ལེགས་པ་རྒྱལ་མཚན་འདི་མཁས་པ་ཆེན་པོ་རེད་ལ་ཉམས་དང་རྟོགས་པ་མཐོ་པོ་ཡོད་རེད། སྔགས་དང་མཐུ་གི་ནུས་པ་ཡོད་ངེས་རེད། ད་འདི་རང་དྲག་གི་འདུག་ཟེར་ནས་གོ་བསྡུར་བྱས་ནས་ཡར་སྐད་འཇུག་རེད། དེ་འདྲས་བྱས་ནས་ད་ ཞྭ་ལུ་བ་ལེགས་པ་རྒྱ་མཚོ་བསྐོས་པ་རེད། དེ་ནས་མ་མུ་མཐུད་ནས་ད་ཞྭ་ལུ་བ་ལེགས་པ་རྒྱ་མཚོ་གིས་དེ་ནས་མ་ད་མུ་མཐུད་ནས་འདི་དགའ་ལྡན་ཁྲི་དགོངས་པ་རྫོགས་འགྲོ་དུས་སྐབས་ལ། དགའ་ལྡན་གྱི་མཁས་པ་དེ་ཚོ་ཡ་མཉམ་དུ་གོ་བསྡུར་བྱས་ནས་བསྐོས་པ་རེད། མུ་མཐུད་ནས་དེ་འདྲས་བྱས་ནས་དེ་ནས་རྒྱལ་དབང་དགེ་འདུན་གྲུབ་པ་ལ་དེ་འདྲས་བྱས་ནས་ཁྲི་ལ་ཕེབས་རོགས་གྱིས་ཟེར། དེ་ནས་རྒྱལ་དབང་དགེ་འདུན་གྲུབ་པས་ད་ང་གདན་ས་འདི་བཏགས་ནས་དེ་ནས་ཞེ་དྲག་འགྲོ་ཡོད་མ་རེད། བཀྲ་ཤིས་ལྷུན་པོ་ད་ང་འདི་བསྡད་འདིར་མ་གཏོགས་ཡོང་ས་མ་རེད། ད་ངའི་ཚབ་ལ་ཨ་ནི་འདི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཕ་གཅིག་མ་གཅིག་གི་དཔལ་འབྱོར་ཆུ་བ། གར་འདི་རྒྱལ་མཚན་གར་ཆོས་ཀྱི་རྒྱལ་མཚན་གར་ཆོས་ཀྱི་རྒྱལ་མཚན་ར། ད་འདི་ག་ཆོས་ཀྱི་རྒྱལ་མཚན་ཟེར་ངོ་ནས། ཨོ་ཁོང་བསྐོས་ན་ཡག་པོ་ཡོད་རེད་ཟེར་ནས་དེ་འདྲས་བྱས་ནས་བསྐོས་ཡོད་རེད། དེ་འདྲས་བྱས་ནས་ད་དགའ་ལྡན་ཁྲི་པ་མུ་མཐུད་ནས་ལ་ད་དེ་འདྲས་བྱས་སོང་རེད། ད་དགའ་ལྡན་ཁྲི་པ་བསྐོས་སྟངས་ཀྱི་འགྱུར་བ་ཆེན་པོ་ཅིག་ག་འདྲས་སོང་ཡོད་ཟེར་ན། དགའ་ལྡན་ཁྲི་ཐོག་34པ་འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ། དགའ་ལྡན་ཁྲི་ལ་མི་ལོ་18ཟེར་ཏེ་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ལ་གཞུང་བཀའ་པོད་ལྔ་དང་སྔགས་བསྐྱེད་རྫོགས་གཉིས་ཆ་ཚང་ཁྲིད་ལུང་ཕུལ་མཁན། གླིང་སྨད་ཀྱི་ཞྭ་སྒྲོང་ཟེར། ཉི་མ་ནི་དོལ་ཚོགས་ར་བ་སྟོད་སྨད་གཉིས་ཀྱི་ནང་ལོགས་ནས་ར་བ་སྨད་པའི་དེའི་ཤེས་སུ་དེ་ནས་བློ་གསལ་གླིང་གི་མཁན་པོ་གནང་། དེ་ནས་ཡར་ལ་དགའ་ལྡན་ཁྲི་ལ་ཕེབས། དེ་ནས་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཡོངས་འཛིན་གནང་། དགའ་ལྡན་ཁྲི་ལ་དེ་འདྲའི་ལོ་མང་པོ་བསྡད་མཁན་ཅིག་ལ་རེད། ཁོ་དགའ་ལྡན་ཁྲི་ཐོག་34པ་དེ་རེད། ལགས་སོ། 35པ་དེ་ཟེར། ཁོ་དགོངས་པ་རྫོགས་འགྲོ་དུས་སྐབས་ལ་ཁོ་གི་ཚབ་དེ། དགའ་ལྡན་གྱི་སྐུ་འབུམ་ཁང་ཚན་གྱི་བསྟན་འཛིན་ལེགས་བཤད་ཟེར་མཁན་དེ་བསྐོས་པ་རེད། དེ་ནས་བསྟན་འཛིན་ལེགས་བཤད་ཟེར་མཁན་དེ། ཤར་རྩེ་རེད་ཟེར་དང་བྱང་རྩེ་རེད་ཟེར་གྱི་མངོན་གསལ་དོད་པོ་ཡོད་མ་རེད། དེ་རིང་ཁ་སང་ངོ་ཤེས་མ་རེད། ཨ་ནི་བྱས་ཙང་ད་བྱང་རྩེ་གྲྭ་ཚང་དེ་ཚོ་གིས་ང་ཚོ་གི་ཐོག་བསྐོས་རེད། ཤར་རྩེ་གྲྭ་ཚང་གིས་ང་ཚོའི་ཐོག་བསྐོས་རེད། ཤར་ཕྱོགས་གཉིས་འཁྲུག་པ་ཤོར་སོང་། འཁྲུག་པ་ཆུང་ཆུང་མ་རེད་པ། འཁྲུག་པ་རྡོ་ཞུ་རེས་བྱས་པ་འཁྲུག་པ་ཆེན་པོ་ཤོར་སོང་། དེ་དགའ་ལྡན་ཁྲི་པ་ཡང་བཞུགས་ས་མ་བསྡད་ནས་བོད་ནས་ཐད་ཀར་སྐུ་འབུམ་ལ་ཕེབས་ནས་དེ་ནས་བཟུང་པ་ཡང་ཕེབས་ཡོད་ལ་མ་རེད་ད། དེ་འདྲའི་རྙོག་དྲ་ཆེན་པོ་ཆགས་འདྲ། སྐབས་དེ་དུས་བོད་གཞུང་དེ་དེར་གཙང་པ་སྲིད་ཞུ་ཀརྨ་བསྟན་སྐྱོང་དབང་པོ་སྐབས་རེད། ཀརྨ་བསྟན་སྐྱོང་དབང་པོ་ལ་ཡར་ཞུ་བ་རྒྱག་དུས་སྐབས་ལ་ད་མཐའ་མ་དེ་ཀརྨ་བསྟན་སྐྱོང་དབང་པོ་གིས་ག་རེ་ཐག་བཅད་གནང་བ་རེད། དགའ་ལྡན་གྱི་ཆོས་འགོ་དེ་ཚོ་མཉམ་དུ་དེ་ནས་གོ་བསྡུར་བྱས་བྱས་ནས་ད་ནས་བཟུང་པ་དགའ་ལྡན་ཁྲི་ལ་འགྲོ་མཁན་དེ། རྒྱུད་སྨད་པ་གི་མཁན་པོ་ལོངས་ནས་བླ་མ་དབང་མཛད་ལོངས། དེ་ནས་རྒྱུད་སྨད་པའི་མཁན་པོ་ལོངས། རྒྱུད་སྨད་པའི་མཁན་པོ་ནས་བྱང་རྩེ་ཆོས་རྗེ་ལ་འགྲོ། ཡང་ན་དགའ་ལྡན་འདི་ག་རེ་ཟེར་དགོས་རེད། ཨ་ནི་རྒྱུད་སྟོད་ལ་ཞུགས། རྒྱུད་སྟོད་བླ་མ་དབང་མཛད་བཟོ། དེ་ནས་རྒྱུད་སྟོད་ཀྱི་མཁན་པོ་ལོངས། དེ་ནས་རྒྱུད་སྟོད་ཀྱི་མཁན་ཟུར་བརྒྱུད་ནས་ལ། ཤར་རྩེ་ཆོས་རྗེ་ཕེབས། ཤར་རྩེ་ཆོས་རྗེ་ནས་དགའ་ལྡན་ཁྲི་ལ་ཕེབས། ཤར་ཕྱོགས་ཆོས་རྗེ་དགའ་ལྡན་ཁྲི་ལ་ཕེབས་དང་བང་རིམ་བྱས་ནས་ཕེབས་ཡ་མ་གཏོགས་མེད་པ་དེ་འདྲའི་སྒྲིག་གཞི་ཅིག་རེད། དགའ་ལྡན་ཁྲི་ལ་ཕེབས་ཚར་བའི་གི་རྗེས་ལ་ཡང་མི་ཚེ་ཁོ་རང་དགའ་ལྡན་ཁྲི་ལ་བཞུགས་ཡ་མ་ཡིན་པ། ལོ་6ཙམ་བཞུགས་ཡ། དེ་འདྲའི་གཏན་འབེབས་བྱས་པ་རེད། དེའི་གཏན་འབེབས་དེ་ཡང་དག་པ་དཔེ་མ་སྲིད་ཆགས་བསྡད། དེ་རིང་ཁ་སང་ང་ཚོ་ཨ་རིའི་རྒྱལ་ཁབ་རང་བཙན་ཐོབ་པའི་གི་རྗེས་ལ། ཨ་ནི་ཨ་རི་གི་སྲིད་འཛིན་དང་པོ་ཝ་ཤིང་ཊོན་གྱིས་ང་ལོ་5མ་གཏོགས་སྲིད་འཛིན་བསྡད་གི་མེད་ཟེར། ད་དེ་རྗེས་ཡང་བསྐྱར་ལོ་5བསྡད། གང་ཅི་ད་མི་གཅིག་གིས་ཁོ་རང་མ་ཤི་བར་དུ་སྲིད་འཛིན་བསྡད་ཡ་མེད་པ་གི་ལུགས་སྲོལ་བྱེད་ཡ་དེ་ཚོ་ད་དེ་རྗེས་རྗེས་ལ་བཟོ་རྒྱུ་རེད། རི་བོ་དགེ་ལུགས་པའི་གི་དགའ་ལྡན་ཁྲི་པ་ལོ་6མ་གཏོགས་བསྡད་ཡ་མེད་པ་དེ་ཨ་ནི་གཙང་པ་རྒྱལ་པོ་ཀརྨ་བསྟན་སྐྱོང་དབང་པོ་སྐབས་བཟོ་རྒྱུ་རེད། དེ་ད་ཕན་པའི་གི་རང་བཞིན། སྒྲིག་འཛུགས་ཀྱི་རང་བཞིན། བརྟན་པའི་རང་བཞིན་ཆེན་པོ་ཆགས་བསྡད་ཡོད་པ་ཡིན་ཙང་ནས་དེའི་ཕྱིས་སུ་བཞུགས་ས་དགའ་ལྡན་ཕོ་བྲང་དབུ་བརྙེས་པའི་གི་རྗེས་ལ་ཡང་དེའི་ལུགས་སྲོལ་དེ་འགྱུར་བ་སྤུ་རྩེ་ཙམ་གཏོང་ཡོད་མ་རེད། རང་འཇགས་བཞག་ཡོད་རེད། དེ་འདྲའི་བཞག་པའི་བཀའ་དྲིན་དེ་མཐའ་དེ་རིང་སང་ཉིན་བར་ད་ལྟ་དགའ་ལྡན་ཁྲི་ཐོག་105པའི་བར་དུ་མ་གཏོགས་དེའི་ལུགས་སྲོལ་དེ་ལ་འགྱུར་བ་སྤུ་རྩེ་ཙམ་ཡང་མ་སོང་ནས་དེ་འདྲའི་བྱས་ནས་འགྲོ་བསྡད། ད་ལྟའི་དགའ་ལྡན་ཁྲི་པའི་གི་ལུགས་སྲོལ་རོ་རྒྱུས་ཞེས་བྱ་དེ་འདྲ་ཞིག་རེད། ལགས་སོ་རྒན། དེ་ནས་འདི་གཅིག་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་དགའ་ལྡན་ད་ལྟ་དེ་དགའ་ལྡན་ཁྲི་པ་15ཆེ་ཡོད་ར། 15པ་དེ་ཨ་ནི་བློ་གསལ་གླིང་གི་ཡིག་ཆ་ལྟ་བུ་པཎ་ཆེན་བསོད་ནམས་གྲགས་པ་ཆགས་དགོས་ར། ཨ་ནི་ང་ཚོ་ད་ལྟ་བློ་གསལ་གླིང་གི་ད་ལྟ་སྣོད་ཆས་དང་ཁུ་ཏི་དང་དེ་ཚོ་སྒང་ལ་མང་པོ་ཅིག་15་15ཤོག་དེ་བྲིས་བཞག་དེ་ང་རང་དང་པོ་དོགས་པ་འདྲ་བོ་ཞིག་བསགས་སོང་། ཨ་ནི་རྗེས་ལ་མི་གཞན་དག་ཚོ་ལ་ཕར་ཚུར་སྐད་ཆ་དྲིས་དུས། ཨ་ནི་པཎ་ཆེན་བསོད་ནམས་གྲགས་པ་བློ་གསལ་གླིང་གི་ཡིག་ཆ་བདག་པོ་ཡིན་པ་དང་བློ་གསལ་གླིང་དེ་ཐུན་མོང་མ་ཡིན་པ་འབྲེལ་བ་ཡོད་པ། ཨ་ནི་དེ་ལ་བརྟེན་ནས་ཨ་ནི་ཨང་ཀི་15ཁྲིད་རེད་ཟེར་ཡ་ཅིག་དེ་འདྲས་བཤད་ཚུལ་འདུག་ཨ་ནི་འདི་ཡང་གནས་སྟངས་ག་རེ་འདྲ་བོ་ཆགས་ཀྱི་ཡོད་ན། དེ་ང་ཕྱི་ནས་གོ་མྱོང་མེད། ལགས་སོ། ད་ནི་གོ་མྱོང་མེད། ཁྱོད་ད་ལྟ་འདི་ཞུ་དུས་ཡང་ཚད་པ་ར་བྱས་ན་དེ་སྔའི་ཅ་ལག་རྙིང་པ་དེ་འདྲ་ཡོད་ན་ནི་དགའ་ལྡན་ཁྲི་ཐོག་15པའི་གི་སྐབས་སུ་དེ་ནས་བློ་གསལ་གླིང་ལ་བཞག་བཞག་ཡོད་ཡོད་ཅ་ལག་རེད་ཟེར་ཡ་གི་དཔང་རྟགས་འདྲ་ཆགས་སྲིད་ཀྱི་རེད། དེ་ངས་ད་ག་ཟེ་ཚད་པ་དེ་ང་ལ་རྒྱུས་ཆེ་དེ་མེད། ལགས་སོ། དེ་ནས་ང་ཚོ་ད་ལྟ་དེ་ ད་རི་བོ་དགེ་ལུགས་པའི་ནང་ལོགས་ལ་ཡང་ཤར་བྱང་གི་ཆོས་བརྒྱུད་གཉིས་ཡོད་ར། ཤར་པ་ཆོས་བརྒྱུད་དང་བྱང་རྩེ་ཆོས་བརྒྱུད། ཁ་ཤས་གསུང་སྟངས་བྱས་ཏེ་ཡང་ཤར་པ་ཆོས་བརྒྱུད་དང་བྱང་རྩེ་ཆོས་བརྒྱུད་དེ་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་སྐུ་ཚབ་རེད་ཟེར་ཡ་བཤད་སྲོལ་ཞིག་འདུག་ད་དགའ་ལྡན་ད་ལྟ་ཁྲི་པ་དགའ་ལྡན་ཁྲི་པ་དེ་རྗེ་རིན་པོ་ཆེ་སྐུ་ཚབ་ཆགས་དགོས་ར། རེད། ཤར་བྱང་གི་ཆོས་བརྒྱུད་གཉིས་དེ་རྗེ་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་མཁས་གྲུབ་རིན་པོ་ཆེ་གཉིས་སྐུ་ཚབ་ཆགས་དགོས་རེད། ག་འདྲ་རེད། དེ་དོན་གྱི་སྐུ་ཚབ་ཆགས་ཀྱི་རེད་ཟེར་ནས་བཤད་སྲོལ་ཡོད་ལ་རེད། དེ་བཤད་སྲོལ་ཡོད་ཡག་གི་ལ་རྒྱུ་མཚན་ལ་ཡོད་ས་རེད། སྤྱིར་བཏང་གི་ཤར་བྱང་གཉིས་དེ་བཟོ་མཁན་དང་དེ་རེད། རྒྱལ་ཚབ་དང་མཁས་གྲུབ་མཁན་མ་རེད། བྱང་རྩེ་ཆོས་བརྒྱུད་དེ་དེ་བྲིས་ཀྱི་བྲིས་ཀྱི་རྒྱབ་ང་ཚོ་དེ་སློབ་སྦྱོང་ཅིག་བཙོང་ཡོད་དེ་བཙོང་ཡག་ཙི་དེ་ངས་མི་རིགས་ད་ལོ་རྒན་གོ་ཆོག་རེད། བྱང་རྩེ་ག་རེ་ཟེར། ད་དེ་རྗེས་བྱང་རྩེ་འདི་ཚོ་སྔས་མ་ཡིན་ན་རྒྱལ་ཚབ་མཁས་གྲུབ་ལས་ཁོང་རྣམ་པ་མཛད་འཕྲིན་རྒྱས་པ་ཆེ། རྒྱལ་ཚབ་མཁས་གྲུབ་ཚོ་རྗེས་ལ་མ་ལེན་འཇོག་རག་མ་རེད། ད་དེ་འདྲའི་པོ་ཤེར་དེ་བློ་སྦྱོང་ཉི་མའི་གེ་ཟེར་འདི་ཙམ་སྐུ་མདུན་གྱི་དེ་ལུང་དུ་ཁྲིད་དེ་སོ་མང་པོ་གནང་མྱོང་ལ་རེད། དེ་ནས་ཤར་རྩེ་གྲྭ་ཚང་ནི་དེ་རེད། ཤར་པ་ཆོས་ཀྱི་རྒྱལ་མཚན་ཟེར། ད་དེ་ཁོང་གཉིས་རེད། ད་དགོན་པ་དང་པོ་བཟོ་མཁན་འདྲ་བོ་དེ། དེའི་ཕྱིས་སུ་དེ་ནས་རྒྱལ་ཚབ་རིན་པོ་ཆེ་ལས་ནི་དགའ་ལྡན་བྱང་རྩེ་ལ་བཞུགས་ས་རེད། མཁས་གྲུབ་རིན་པོ་ཆེ་ལས་ནི་ཤར་རྩེ་ལ་བཞུགས་ས་རེད། དེ་ནས་བཟུང་པ་དེ་ཚོ་ད་བྱང་རྩེ་ནས་བཞུགས་འཇུག་གི་ད་མི་དགའ་ལྡན་ཁྲིར་ཕེབས་མཁན་ཐེངས་དང་པོ་དེ་རྒྱལ་ཚབ་དར་མ་རིན་ཆེན་རེད། དེ་ནས་ཤར་རྩེ་ནས་ཐེངས་དང་པོ་ཕེབས་མཁན་དེ་མཁས་གྲུབ་དགེ་ལེགས་དཔལ་བཟང་། དེ་ཡིན་ཙང་ནས་ད་དེ་རྗེས་ལ་ད་ཤར་བྱང་ཆོས་བརྒྱུད་གང་ག་དེ་ཁོང་གཉིས་ཀྱི་སྐུ་ཚབ་རེད་ཟེར་ནས་ལབ་ཆོག་ཡིན་ས་རེད། ལགས་སོ་ལགས་སོ། ཨོ་ཐུགས་རྗེ་གནང་། ལགས་སོ་དགེ་བཤེས་ལགས། དེ་ནས་ད་ལྟ་དགའ་ལྡན་ཁྲི་པ་དང་འབྲེལ་བ་ཡོད་པའི་ཐོག་ནས་ད་འདུག་སེ་ཡིན་རེད་བ། ཨ་ནི་ད་ལྟ་ང་ཚོ་ཁ་སང་ང་དགེ་བཤེས་ལགས་ང་གཉིས་སྐད་ཆ་ཁ་ཤས་བྱུང་སོང་། ད་ལྟ་དགེ་བཤེས་ཟེར་ཡ་དེ་མིང་སུས་གནང་རེད་མ་རེད་ཟེར་ཡ་ཞུ་བ། དགེ་བཤེས་ཟེར་ཡ་དེ་ག་དུས་བྱུང་རེད། སྤྱིར་བཏང་བྱུང་རབས་འདྲ་པོ་ཞུ་ར། དགེ་བཤེས་ཟེར་ཡ་དེ་དང་སྤྱིར་བཏང་གི་མདོ་སྡེ་སྤྱིའི་ནང་ལོགས་ལ་དགེ་བའི་བཤེས་གཉེན་ཟེར་ནས་ལ་ང་ཚོ་དེ་ཐེག་པ་ཆེན་པོའི་གི་མདོ་སྡེ་དང་གསང་སྔགས་ཀྱི་རྒྱུད་སྡེ་ནང་ལོགས་ལ་དགེ་བའི་བཤེས་གཉེན་ལ་དེ་ནས་ཡོན་ཏན་ཅི་ལྡན་དགོས་ལ་རེད་ཟེར་མཁན་དང་དེ་འདྲས་མང་པོ་ཡོད་ལ་རེད། དེ་གི་དེ་རེད། རྒྱ་གར་གྱི་ལེགས་སྦྱར་སྐད་ཚིག་ལས་ངེས་ཀྱང་དེ་ག་རང་རེད། འཛིན་གྲྭ་གི་ཐོག་ནས་དགེ་བཤེས་འགྲོ་དགོས། དེ་ནི་བོད་ལ་ཚུར་སླེབས་ནས་དགེ་བཤེས་ཟེར་མཁན་གྱི་མིང་གྲགས་ཆེ་ཤོས་སུས་བཏགས་བསྡད་རེད་ཟེར་ན། བཀའ་གདམས་པའི་སྐབས་སུ་དེ་ནི་དགེ་བཤེས་ཟེར་མཁན་མིང་དེ་བྱུང་ལ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཟེར་ནས། ད་པ་སི་དང་རྒྱུ་ཆ་གི་ཐོག་ནས་དགེ་བཤེས་ཟེར་མཁན་དེ་རི་བོ་དགེ་ལུགས་པ་སར་འགོ་ཚུགས་ཡོད་ས་རེད། དེ་ནི་རི་བོ་དགེ་ལུགས་པ་སར་འགོ་ཚུགས་ས་གཙོ་ཆེ་བ་དེ་དགེ་བཤེས་དང་དགེ་བཤེས་ལྷ་རམས་ལབ་བསྡད་ཡ་དེ་ཚོ། པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ལ་འགོ་བཙུགས་ཡོད་རེད། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་སྐབས་སུ། དེ་ཚེ་བྱས་ན་ཕྱི་ལོ་1613་དུ་བ་ཆེ་ལ་འགོ་བཙུགས་ཡོད་རེད། དེ་གི་རྒྱ་ཇོ་གང་ག་ཞེ་ས་ཡོད་ས་མ་རེད། གང་ཅི་ཕྱི་ལོ་1617་ཡང་མེད་སྐབས་ལ་འབྲས་སྤུངས་ཀྱི་ཁྲི་པ་པཎ་ཆེན་བློ་བཟང་ཆོས་རྒྱན་རེད། སེ་ར་ཁྲི་པ་ཡང་པཎ་ཆེན་བློ་བཟང་ཆོས་རྒྱན་རེད། དེ་ནས་དེ་སྔའི་སྨོན་ལམ་ཆེན་པོ་གི་འགན་གང་ག་རྗེ་ཙོང་ཁ་པ་བློ་བཟང་གྲགས་པ་དགོངས་པ་རྫོགས་པའི་རྗེས་ལ་དགའ་ལྡན་ནས་ཨ་ནི་ལྷ་ས་ལ་ཐག་རིང་པོ་ཡིན་ཙང་ནས་ད་ཞེ་དྲག་རྒྱུན་དེ་བྱུང་ཐུབ་ཡོད་མ་རེད། དེ་ནས་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས་རྗེ་ཙོང་ཁ་པ་བཙུན་མཆོག་གི་ཆོ་འཕྲུལ་སྨོན་ལམ་དེ་གལ་ཆེན་པོ་རེད་དྲན་ནས་ད་ཁོ་རང་གིས་མར་བརྒྱུད་བྱུང་། དེ་ནས་བཟུང་པ་ད་འབྲས་སྤུངས་ཚོ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་དགོངས་པ་རྫོགས་རྫོགས་བར་དུ། དགོངས་པ་རྫོགས་ཚར་བའི་རྗེས་ལ་ཁོ་རང་གི་སློབ་མ་དེ་ནས་དཔལ་ལྡན་སེང་གེ་ཁོང་རྣམ་པས་ཀྱིས་མུ་མཐུད་བྱས་ནས་ད་འབྲས་སྤུངས་ཚོ་རེད། ལགས་སོ། ཚོ་དེ་སྐབས་ལ་སྨོན་ལམ་གྱི་ཁྲི་པ་དེ་ཡང་འབྲས་སྤུངས་ཁྲི་པ་དེ་རེད། ལགས་སོ། འབྲས་སྤུངས་ཁྲི་པ་གི་སྨོན་ལམ་ནང་ལོགས་ཀྱི་བསྔོ་བ་གནང་ཡག་བཟོ་འདྲ་པོ་དེ་ཕྱིན་བྱེད་ཡ་ཆ་ཚང་དེ་ཁོང་གིས་གནང་དགོས་རེད། ལགས་སོ། འདོན་པ་འདོན་ཡ་དེ་ཚོ་དེ་སྔའི་རྗེ་ཙོང་ཁ་པ་ཆེན་པོ་ཞལ་བཞུགས་སྐབས་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་འདོན་པ་ག་རེ་འདོན་རུང་ད་ག་རང་བྱས་ནས་འདོན་འགྲོ་དགོས་རེད། དེ་ནས་ད་དེའི་རྗེས་ལ་དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྔོན་ལ་འཇམ་དབྱངས་བསོད་ནམས་རྒྱ་མཚོ་རེད། ལགས་སོ། འཇམ་དབྱངས་བསོད་ནམས་རྒྱ་མཚོ་ཨ་ནི་དགོངས་པ་རྫོགས་འགྲོ་དུས་སྐབས་ལ་དེ་ནས་ཁོང་ཚོ་གིས་འབྲས་སྤུངས་རང་ནས་ཡར་མར་བཏང་ས་བཀྲ་ཤིས་ལྷུན་པོ་ནས་དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་དེ་མཛད་པ་འཕྲིན་ལས་རྒྱས་པོ་ཞེ་དྲག་རེད། བླ་མ་ཆུང་ཤོས་ཅིག་རེད། དབོན་རྒན་པ་ཟེར་ནས་དགོན་པ་ཆུང་ཤོས་ཅིག་གི་ནང་ལོགས་ལ་དབོན་ས་བ་བློ་བཟང་དོན་གྲུབ་སྐུ་ཕྲེང་གསུམ་པ་དེ་ངོས་འཛིན་བྱས་པ་རེད། དེ་ནས་ཡར་ཆེན་པོ་ཆེ་དང་དབང་ལུང་མན་ངག་མཁས་པ་དེ་བདག་པོ་ཆགས་དེ་རེད་ན་བྱས་ཙང་འབྲས་སྤུངས་ཀྱི་ཁྲི་པ་གདན་འདྲེན་ཞུས། འབྲས་སྤུངས་ཁྲི་པ་གདན་འདྲེན་ཞུས་ཚར་བའི་རྗེས་ལ་སེ་ར་གི་ང་ཚོ་ཁྲི་པ་གི་ནོར་བུ་གིས་དེ་ད་སེ་འབྲས་གཉིས་ཀའི་ཁྲི་པ་གནང་བ་རེད། དགའ་ལྡན་ཁྲི་པ་དེ་ཚོ་དགའ་ལྡན་ཡི་གེ་ཡག་དེ་མ་འབྲེལ་བ་བྱས་ལ་མ་རེད། ད་ཁོང་མི་གའི་ཁྲི་པ་གནང་ནས་བསྡད་རེད། འོ་དེ་དུས་སྐབས་ལ་ཁོང་གིས་ཆོ་འཕྲུལ་སྨོན་ལམ་ཆེན་པོ་ནང་ལོགས་ལ་དམ་བཅའ་བཞག་ཡོད་མཁན་ལུགས་སྲོལ་དེ་རྗེས་ནས་གསར་པ་བཙུགས། དེ་ཕྱི་ལོ་1613་ལ་བཙུགས་འཇུག་དེའི་སྔོན་ལ་དམ་བཅའ་བཞག་ཡོད་དེ་ཚོ་ཡོད་ལ་མ་རེད། ད་སྨོན་ལམ་དེ་འདི་ཚོ་བྲིས་ཡ་རེད་མ་རེད། དེ་ནས་སྨོན་ལམ་ཆེན་པོ་ནང་ལོགས་ལ་དམ་བཅའ་བཞག་ཡ་ཡོད་མཁན་བཙུགས་བྱས། དེའི་སྐབས་ལ་དམ་བཅའ་དེ་སྒོ་མང་གྲྭ་ཚང་དང་བློ་གསལ་གླིང་མ་གཏོགས་གཞན་དག་ཡོད་ལ་མ་རེད། འབྲས་སྤུངས་སྨོན་ལམ་ལ། འོ་དེ་འདྲ་བྱས་ཏེ། དེ་ནས་བྱས་ཙང་ དེའི་གི་ནང་ལོགས་ལ་ཁག་ཐེག་དེ་དགེ་བཤེས་སྐད་གྲགས་ཆེ་ཤོས་གཉིས་ཐོན་པ་རེད། ལོ་སི་ལི་གི་དགེ་བཤེས་འབུ་སྟག་པ་ངག་དབང་དཔལ་འབྱོར་ཟེར་མཁན་དེ་དེ་རེད། སྒོ་མོ་གྲྭ་ཚང་དོག་ཉོག་པ་ཟེར་མཁན་དེ། མགོ་ལོག་དོག་ཉོག་ཡིན་ཟེར་ནས་ཕར་སྐད་གྲགས་ཆགས་སོང་ཟེར་ནས་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་དུ་ཀི་ལ་དགེ་ཚུལ་སློང་བསྐོས་པ་རེད། ལགས་སོ། ལགས་སོ། དེ་ནས་བྱས་ཙང་ད་དེ་གཉིས་ཀྱི་དེ་འདྲའི་ཆགས་སྐད་གྲགས་ཆེན་པོ་ཆགས་པའི་རྗེས་དེ་རེད། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སེ་ར། དེ་ནས་སེ་ར་གི་ད་སྨོན་ལམ་ཆེན་པོ་གཞི་ནས་འགོ་བཙུགས། སེ་ར་སྨོན་ལམ་ཆེན་པོ་འགོ་བཙུགས་ས་དེ་ཁོ་ར་ས་ཁོ་ར་ས་ཕ་གི་ཁ་ཁ་ང་ཚོ་ར་མོ་ཆེ་ཆོ། དེ་ས་ལ་སྡེ་པ་ཞིག་བཤད་པ་ཡིན་ན་ད་མི་ཚང་ཆེན་པོ་ཅིག་རེད། དེ་གི་མ་ཡུམ་དགོངས་པ་རྫོགས་ནས། དེ་གི་ག་རེ་ཟེར་དགོས་རེད། ཨ་ནི་དགེ་རྩ་གི་ཆེད་དུ་སྨོན་ལམ་གྱི་ཏོག་ཙམ་བཞག་ནས་སྨོན་ལམ་ཚོགས། སྨོན་ལམ་ཚོགས་ས་དེ་ར་མོ་ཆེ་ཆོ་ཚོགས། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་ཕར་ཕེབས། ཕ་གིའི་སྨོན་ལམ་གྲུབ་པ་ནང་ཚུར་ཡོང་དེ་སྨོན་ལམ་གྲུབ་པ་ནང་ད་སྡེ་པ་ཚོ་ལ་མ་དེ་ནས་ཁོང་གིས་སེ་ར་ལ་ད་སེ་འབྲས་གཉིས་སྨོན་ལམ་མཉམ་དུ་ཕར་ཚོགས་བཞག་ན། འབྲས་སྤུངས་ཀྱི་སྨོན་ལམ་ཚོགས་བསྡད་ས་དེ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་སྐུ་སྔོན་པོ་སྔོན་མ་སྨོན་ལམ་ཚོགས་ས་དེ་ཡིན་ས་རེད། ཕར་བསྡད་བཞག་ན་ཟེར་ནས། དེ་ནས་ཚུར་དེ་དུས་སྐབས་ལ་སེ་ར་ང་ཚོ་ལ་ཐོབ་ཐང་དགོས་ཟེར་དེ་འདྲའི་ག་གེ་གསུངས་ཡོད་མ་རེད། བླ་མས་བཀའ་གནང་བ་ནང་བཞིན་བྱས་ནས་ཚུར་གདོང་དེ་ག་ད་འདོན་པ་འདོན་ཡ་འདྲ་བོ་དང་འདོན་བཟོ་སྐད་བཟོ་དང་དགེ་བསྐོས་དང་དགེ་གཡོག་གང་ག་འབྲས་སྤུངས་ལ་ག་རེ་དེ་གཞི་བཟུང་བྱས་ནས་བཞག་ད་སེ་ར་དེ་ཚུར་འཛུལ་བ་ཙམ་བྱས་ནས། དེ་ནས་བཟུང་བ་འདོན་པ་དེ་སོགས་ཁོ་འབྲས་སྤུངས་ག་རེ་འདོན་དགོས་ན་དེ་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་བཀའ་ལ་འདོན་པ་དེ་ཡིན་པ་གཞི་བཟུང་བྱས་ནས་དེ་ཆ་བཞག་ནས་བསྡད། དེ་ནས་བཟུང་བ་ད་སེ་འབྲས་ཀྱི་སྨོན་ལམ་ཆེན་པོ་ཆགས་རེད། སྔོན་མ་ཡིན་ན་འབྲས་སྤུངས་སྨོན་ལམ་ཆེན་པོ། ད་སེ་འབྲས་ཀྱི་སྨོན་ལམ་ཆེན་པོ་ཆགས་རེད། དེ་ནས་དགེ་བཤེས་ལྷ་རམས་བཞག་ཡ་དེ་ཡང་ནས་མ་ད་ལྟ་འདི་མི་རྟག་པ་དང་ཁོང་གཉིས་ལ་ལྷ་རམས་པ་ཟེར་མཁན་མིང་དེ་ཚོ་ད་གནམ་བདེ་བ་ལ་ལྷ་རམས་པ་ཟེར་མཁན་མིང་ཐོགས་ས་དང་པོ་དེ་མི་རྟག་པ་ངག་དབང་དཔལ་འབྱོར་དང་སྒོ་མོ་གི་དོག་ཉོག་པ་གཉིས་རེད། ལྷ་རམས་ཀྱི་མིང་དང་པོ་ཐོགས་ས་ག་རེ་བྱས་ནས་བཏགས་པ་རེད། ལྷ་ལྡན་སྨོན་ལམ་ཆེན་པོའི་ནང་ལོགས་ལ་གཞུང་ལུགས་རབ་འབྱམས་སྨྲ་བའི་དམ་བཅའ་བཞག་པའི་ཚེ་ན་ལྷ་རམས་ཟེར་ཏེ། ཚིག་སྡུད་བྱས་ནས་མིང་བཏགས་པ་རེད། ད་ལྟ་ཚོགས་རམས་དང་དེ་ཚོ་ག་འདྲ་ཞིག་ཆགས་ཡོད། ཚོགས་ དེ་ཚོ་དེ་རྗེས་རྗེས་རེད། ཚོགས་རམས་པ་དེ་ཚོ་ད་རྗེས་རྗེས་དེ་རེད། ལགས་སོ། ད་སེ་འབྲས་ཀྱི་མཉམ་དུ་སྡོད་ཚར་དུས་ད་སེ་འབྲས་གཉིས་ཀྱི་ནང་ལ་ད་དེ་འདྲའི་དགེ་བཤེས་བཞག་འགོ་ཚུགས། ལགས་སོ། དེ་ནས་དེའི་ཕྱིས་སུ་ད་ཕྱི་ལོ་1720་ལོ་ཐུག་པ་ཅིག་ལ། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དབུས་ལ་ཡར་ཕེབས་ནས་ལོ་གཉིས་ཆགས་ཚར་རྗེས་ཁོ་ཕྱི་ལོ་1718་ལོ་ལ་དབུས་ལ་ཕེབས། ལགས་སོ། 720་ལོ་ཁོང་གི་ཡོངས་འཛིན་དེ། དགའ་ལྡན་ཁྲི་ཐོག་51་པ། ལགས་སོ། འབྲས་སྤུངས་སྒོ་མོ་གྲྭ་ཚང་རྟ་དབང་ཁང་ཚན་ནས་ཡིན་མཁན་གྱི་རྟ་དབང་དཔལ་ལྡན་གྲགས་པ་ཀུན་མཁྱེན་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཀྱི་སློབ་མའི་གི་ནང་ལོགས་ནས་དགའ་ལྡན་ཁྲི་པ་གཉིས་བྱུང་བ་དེའི་ནང་ནས་རྒན་པ་དེ་རེད། ལགས་སོ། ཁོང་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རེད། ལགས་སོ། དེ་ནས་ཁོང་གིས་རྒྱལ་དབང་སྐལ་བཟང་རྒྱ་མཚོ་ལ་གསུངས་ཀྱིན་ད་སེ་འབྲས་གཉིས་སྨོན་ལམ་མཉམ་དུ་ཚོགས་ཀྱི་ཡོད་རེད། དགའ་ལྡན་དེ་ཡང་མཉམ་དུ་ཚོགས་ཡ་བྱུང་ན་ག་འདྲ་ཡག་པོ་ཡོད་ས་རེད་ཞུས། ལགས་སོ། དེ་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་གིས། དགའ་ལྡན་ལ་ཁྱོད་ཚོ་ཡི་སྨོན་ལམ་ཚོགས་ས་དེ་ཡར་ཚོགས་ཐུབ་ན་ཡག་པོ་འདུག་ཟེར། དེ་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་བཀའ་གནང་ཞིག་ད་དགའ་ལྡན་དགོན་པ་ཡང་སྨོན་ལམ་ཚོགས་ཡ། དེ་ནས་བཟུང་སྟེ་ད་སེ་འབྲས་དགའ་གསུམ་གྱི་སྨོན་ལམ་དེ་ཡང་དེའི་བར་དུ་མ་གཏོགས་མཉམ་དུ་མ་རེད། ང་ཚོ་དེ་ཚོ་ཤེས་ཀྱི་ཡོད་མ་རེད་དེ་ཚོ། དེ་ནས་བྱས་ཙང་ཕྱི་ལོ་1720་ནས་འགོ་བཙུགས་ནས་སེ་འབྲས་དགའ་གསུམ་གྱི་སྨོན་ལམ་ཆེན་པོ་དེ་འགོ་བཙུགས། དགེ་བཤེས་ལྷ་རམས་ཡང་སེ་འབྲས་དགའ་གསུམ་ཁག་ནས་ཡོང་མཁན་དེ་ཆགས་པ་རེད། ད་ཁྱོད་དྲི་བ་གཉིས་པ་དེ་ཚོགས་རམས་ཟེར་མཁན་དེ་རེད། ཚོགས་རམས་ཟེར་མཁན་དེ་ག་དུས་བྱུང་བ་རེད། དང་པོ་འགོ་བཙུགས་ས་དེ་སྤྱི་ལོ་1653་ལོ་ཡི་བོད་ཟླ་2་པའི་གི་ཚེས་པ་25་ནས་འགོ་བཙུགས་རེད། དེ་རིང་འགོ་བཙུགས་དགོས་པའི་རྒྱུ་མཚན་ག་ཐུག་རེད་ཟེར་ན། གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་སྤྱི་ལོ་1653་ལ་མར་83་ལ་དགོངས་པ་རྫོགས་རེད། དེ་ནས་དགོངས་པ་རྫོགས་དུས་སྐབས་ལ་ཨ་ནི་གསང་བ་བྱས་ནས་བཞག་གི་ཐུག་མི་ལོ་13་གསང་བ་བྱས་པ་རེད། གསང་བ་བྱས་ནས་བཞག་དགོས་ཡ་དོན་ཚན་གསུམ་པར་ད་དེ་ཚོ་ཞིབ་མོ་རག་ས་མ་རེད། དེ་ནས་གསང་བ་བྱས་ནས་བཞག་པ་རེད། དེ་ནས་ད་དེ་བཟོ་དགོས། ང་ཚོ་དགོངས་པ་རྫོགས་ཚར་དུས་སྐབས་ལ་སྐུ་རིམ་ཞལ་ཏེ་སྒྲུབ་དགོས། ད་སྐུ་རིམ་ཞལ་ཏེ་སྒྲུབ་དགོས་ན་གོང་ས་ལྔ་པ་དགོངས་པ་རྫོགས་ཚར་ཚེ་དེའི་ཆེད་དུ་སྒྲུབ་པ་ཟེར་ན་སྟབས་བདེ་བོ་ཡོད་མ་རེད། དེ་ནས་བྱས་ཙང་སྡེ་སྲིད་སངས་རྒྱས་རྒྱ་མཚོ་ག་འདྲ་ཅིག་སྒྲུབ་དགོས་ཀྱི་འདུག་བསམ་བློ་བཏང་བ་རེད། མཐའ་མ་དེ་ཁོས་ག་རེ་ཐག་བཅད་གནང་བ་ཟེར་ན། ཨ་ནི་ང་ཚོ་བསོད་ནམས་གསོག་ཡ་དང་ཚོགས་གསོག་ཡ་གི་ཆེད་དུ་མཆོད་འབུལ་རྒྱ་ཆེན་པོ་ཅིག་བཟོ་དགོས་ཀྱི་ཡིན་ཟེར་ནས་ལབ་ད། ག་རེ་ཆེད་དུ་བསོད་ནམས་ཚོགས་དེ་བཤད་ཡ་ལ་མ་རེད། བསོད་ནམས་དང་ཚོགས་རྒྱ་ཆེན་པོ་གསོག་ཡ་གི་ཆེད་དུ་མཆོད་འབུལ་རྒྱ་ཆེན་པོ་ཞིག་བཟོ་དགོས་ཀྱི་ཡིན། མཆོད་འབུལ་བཟོ་སྟངས་དེ་ག་འདྲ་ཡིན་ཟེར་ན། ཆོ་འཕྲུལ་སྨོན་ལམ་ཆེན་པོ་ནང་ག་འདྲ་བྱེད་ཀྱི་ཡོད་ན་དེ་དང་ཁྱད་པར་སྤུ་རྩེ་ཙམ་ཡང་མེད། གཅིག་པ་གཅིག་རྐྱང་ཡིན། ཨ་ནི་སེ་འབྲས་གཉིས་མ་གཏོགས་ཡོད་མ་རེད། དེ་སེ་འབྲས་གཉིས་ཤོག་ཟེར་ནས་སེ་འབྲས་གྲྭ་པ་གང་ག་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚུགས་དུས་སྐབས་ལ་འདི་ཡང་རྟ་དབྱངས་ཆོ་ག་ཤོག་ལེ་ག་རེ་ཡིན་ན་གཅིག་པ་གཅིག་རྐྱང་ཟེར་ལ། དགེ་བཤེས་གང་བྱས་བཞག་ཡོད་སྤྱི་པ་སྤྱི་རྐྱང་བྱས་ནས་བཞག་རེད། གདན་ས་ཁག་མཁན་པོ་དེ་ཚོ་བཀའ་གནང་བྱས་ནས་དཔེ་ད་ལྷ་རམས་དེ་ཚོ་འགྲོ་ཚར། ད་དེ་འོག་ལ་དཔེ་ཆ་ཡག་ཤོས་དེ་ཚོ་ད། གྲྭ་ཚང་རེ་མི་གཉིས་རེ་གཉིས་རེ་བསྒྲུགས་ཤོག་ཟེར་ནས་དེ་ཚོ་དམ་བཅའ་བཞག་རྟགས་གསལ་བཏང་བ་རེད། དེ་རྟགས་གསལ་གཏོང་ཚར་རྗེས་ད་ཁོང་ཚོ་ལ་དགེ་བཤེས་ཀྱི་མིང་སྤྲད་ཀྱི་ཡིན། ཁོང་ཚོ་ད་ཚོགས་གསོག་ཡག་གི་ཆེད་དུ་ཆེན་པོའི་རྒྱ་ཆེན་པོ་བཟོ་ཡ་དེའི་གི་ནང་ལོགས་ལ་དམ་བཅའ་བཞག་པ་ཡིན། ད་ཁོང་ཚོ་ལ་ཚོགས་རམས་པ་ཡིན། དེའི་ནང་ལ་གཞུང་ལུགས་རབ་འབྱམས་མ་ཡིན་དམ་བཅའ་བཞག་པ་ཡིན། ཚོགས་རམས་པ་ཡིན། དེ་ཕྱི་ལོ་1682 བོད་ཟླ་2པའི་ཚེས་པ་15 ནས་འགོ་ཚུགས་ནས་བཞག་ད་དམ་བཅའ་བཞག་ཡ་དེ། དེ་ནས་བཟུང་པ་ད་ཚོགས་རམས་པ་ཟེར་མཁན་དེ་ཡོང་གི་ཆགས། རྡོ་རམས་དང་གླིང་བསྲེ་དེ་ཚོ། རྡོ་རམས་ཟེར་མཁན་དེ་གདན་ས་ཆེན་པོ་འབྲས་སྤུངས་ནས་འགོ་ཚུགས། གདན་ས་ཆེན་པོ་འབྲས་སྤུངས་ཀྱི་རྡོ་བཅག་གི་ཁ་ལ་དམ་བཅའ་བཞག་རྡོ་བཅག་ཁ་ལ་གཞུང་ལུགས་རབ་འབྱམས་མ་ཡིན་པའི་དམ་བཅའ་བཞག་པའི་རྡོ་རམས་པ་ཟེར་དེ་རྡོ་དེ་རྡོ་རྗེ་ཐེག་པའི་རྡོ་དེ་མ་རེད། འབྲས་སྤུངས། མཚོ་སྐྱེས་ཀྱི་རྡོ་བཅག་གི་རྡོ་དེ་རེད། དེའི་ཁ་ལ་རབ་འབྱམས་མ་ཡི་དམ་བཅའ་བཞག་པ་ཡིན་ཙང་རྡོ་རམས་པ་ཟེར་དེ་རེད། 1900 ག་ཚོད་ཟེར་བཞག་དེ། ལོ་ག་ཚོད། ཕ་ཤེ་འཇམ་དབྱངས་སྐལ་བཟང་རྒྱ་མཚོ་སྐབས་འགོ་ཚུགས་ཟེར། འཇམ་དབྱངས་སྐལ་བཟང་རྒྱ་མཚོ་དགེ་བཤེས་དམ་བཅའ་བཞག་དེ་ངས་ད་ལྟ་གསལ་པོ་ཅིག་དྲན་གི་མི་འདུག་དེ་ད་ཐེངས་གཅིག་གི་ཐོག་བསྡད་གི་ར་བལྟས་ན་དེ་དྲན་གི་མི་འདུག་འཇམ་དབྱངས་སྐལ་བཟང་རྒྱ་མཚོ་གིས་རྡོ་རམས་པའི་དམ་བཅའ་བཞག་ང་ཚོ་དེ་རིང་ཁ་སང་རྡོ་རམས་ཟེར་དེ་ག་ལ་ཞྭ་མགོ་འདྲ་ཟེར་ནོ་ཞྭ་རྡོ་རམས་ཞྭ་མགོ་ཡིན་ན་འཇམ་དབྱངས་སྐལ་བཟང་རྒྱ་མཚོ་ཞྭ་མགོ་ཡིན་པ་ད་ལྟ་ཟེར་དགོས་ཀྱི་རེད། ཨོ་དེ་རེད། དེ་ནས་གླིང་བསྲེ་ཟེར་མཁན་དེ་གནའ་སྔ་མ་ནས་ཡོང་རྒྱུ། གླིང་བསྲེ་ཟེར་ཡག་གི་གླིང་དེ་དེ་ང་ཚོ་སོག་པོ་ནེའུ་ཏོ་དེ། ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཕྱག་བཏགས་རྒྱུ། ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཨ་ཁུ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཕྱག་བཏགས། ཨ་ནི་མར་རྔོག་ལོ་ཙཱ་བ་རིན་ཆེན་བཟང་པོ་གི་ཕྱག་བཏགས། ཨ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་འཛིན་སྐྱོང་བྱས། དེ་ནས་སོག་པོ་ནེའུ་ཏོ་རྒན་པ་དེ་ལ་གླིང་སྟོད་དང་གླིང་སྨད་ཟེར་ནས་གླིང་ཁ་ཤས་བཤད་པ་རེད། ང་ཚོ་གྲྭ་ཚང་བཤད་པ་གླིང་སྟོད་གླིང་སྨད་དེ་འདྲ་བཤད་པ་རེད། དེ་ནས་ཚད་མ་གི་དམ་བཅའ་བཞག་དེ་ག་གླིང་སྟོད་གླིང་སྨད་གཉིས་ཀ་མཉམ་དུ་བསྲེས་ནས་ཚོགས་བྱས་དམ་བཅའ་དེའི་ནང་ལ་དམ་བཅའ་བཞག་དེ་ལ་གླིང་བསྲེ་ཟེར་བ་རེད། གླིང་བསྲེ་དེ། དེ་རེད། སོག་པོ་གདན་ས་ལ་གླིང་ཁ་ཤས་གླིང་སྟོད་གླིང་སྨད་དེ་ཚོ་གང་ག་མཉམ་དུ་བསྲེས་བྱས་ད་དེའི་ཕྱི་ས་ར་བ་སྟོད་དང་ར་བ་སྨད་ཟེར་ལ་འདུག་འདུག་དེ་ཚོ་མཉམ་དུ་བསྲེས་དེའི་ནང་ལོགས་ལ། ཚད་མ་རྣམ་ངེས་ཀྱིས་གཙོ་བོ་བྱས་པའི་གཞུང་ལུགས་ཆེན་པོ་མང་པོ་གི་དམ་བཅའ་བཞག་པ་དེ་ལ་གླིང་བསྲེ་དམ་བཅའ་ཟེར། ལགས་སོ་དགེ་བཤེས། འོ་དེ་འདྲ་ཡིན་ཟེར། དེ་ནས་ད་དུས་ཚོད་ཀྱི་རྐྱེན་པས་ངས་དྲི་བ་མཐའ་མ་ཅིག་ཞུ་ཆོག་པ་བྱེད། ཡ་ཡ་ཧེ། དགེ་བཤེས་ལགས་ཡང་ཕེབས་རན་ཡིན་ས། ཨ་ནི་ང་ཚོ་སྔོན་མ་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་རྗེ་རིན་པོ་ཆེ་གིས་རྗེ་འཇམ་དབྱངས་ཆོས་རྗེ་ལ་ཡ་ཨ་ནི་ཁྱོད་རང་གི་དགོན་པ་ཅིག་ཕྱག་བཏབ་ཤོག་དང་ཨ་ནི་དགོན་མ་ལས་བུ་དགའ་བ་ཡོང་གི་རེད་ཟེར་ཡ་ཅིག་འོ་དེ་འདྲའི་གི་ལུང་བསྟན་དེ་གནང་ཡོད་ལབ་གི་འདུག་དེ་དམིགས་བསལ་ལོ་རྒྱུས་དེ་འདྲའི་ནང་ལ་ཁ་གསལ་པོ་ཅིག་ཡོད་རེད། ཡོད་རེད་ཡོད་རེད། འབྲས་སྤུངས་ཀྱི་ཆོས་འབྱུང་དེ་ཚོ་ནི་ཡོད་ལ་རེད། ད་ནང་བཞིན་གྱི། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྩ་བ་ཆོས་འབྱུང་གི་དགེ་ལྡན་ཆོས་འབྱུང་བཻ་ཌཱུརྱ་སེར་པོ་དེ་ཚོ་ནི་ཡོད་ལ་རེད། དེ་བྱས་ཙང་རྗེ་འཇམ་དབྱངས་ཆོས་རྗེ་གི་སློབ་མ་དེ་ཚོ་ཉུང་ཉུང་མ་རེད། སློབ་མ་མང་པོ་ཞེ་དྲག་སྐད་གྲགས་ཆེན་པོ་རེད། དེ་སྔོན་ཡིན་ན་རྗེ་ཙོང་ཁ་པ་ཆེན་པོ་དང་འཇམ་དབྱངས་ཆོས་རྗེ་གཉིས་ལྷ་ས་ལ་འཇམ་དབྱངས་ཆོས་རྗེ་སྐད་གྲགས་ཆེ་བ་རེད། དེ་འདྲ་གི་མཁས་པ་ཆེན་པོ་རེད། སྐད་གྲགས་ཆེན་པོ་རེད། སློབ་མ་མང་པོ་རེད། དེ་ནས་སློབ་མ་མང་པོ་དེ་ཚོ་རེད་ལ་དེ་ནས་ཁོང་གིས་གདན་ས་ཅིག་ཕྱག་བཏབ་དགོས་ས་རེད་བསམ་པའི་གི་བསམ་བློ་ཡོད་ལ་རེད། དེ་ནས་བཤད་སྲོལ་བྱས་ན་ཁོང་འབྲས་སྤུངས་ནས་ལྷ་ས་ལ་མར་ཡོང་ལྷ་ས་ནས་འབྲས་སྤུངས་ལ་ཡར་འགྲོ་ས་གི་ལམ་འགག་དེ་ལ་གནས་ཆུང་གི་ས་ཆ་དེ་རེད། ཤིང་ཡངས་པོ་ཅིག་ཡོད་ལ་རེད། དེ་གི་འོག་དེ་ལ་ལྷ་གནས་ཆུང་གནས་ཡོད་ལ་རེད། དེ་ནས་འཇམ་དབྱངས་ཆོས་རྗེ་གིས་གཟིགས་འོང་ས་ལ། ལྷ་ཆེན་པོ་ཅིག་ལས་གནས་ཆུང་ཆུང་ཅིག་ལ་གནས་འདུག་ཨ་ཟེར་ནས་སྐུ་རྩེད་བྱས་ནས་ལབ་པ་རེད། དེ་ནས་བཟུང་པ་དང་གནས་ཆུང་ཟེར་གི་མིང་དེ་དེ་ནས་འགོ་བཙུགས་ནས་ཐོགས་པ་རེད། གནས་ཆུང་ཟེར་ཡག་གི་མིང་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་པད་ཁ་རྒྱལ་པོ་ཟེར་ནས་ཐུགས་མཉེས་པ་གནང་ས་ཟིག་མ་རེད། དེ་ནས་འཇམ་དབྱངས་ཆོས་རྗེའི་སྐབས་སུ་ཁོང་ལ་གནས་ཆུང་ཟེར་ནས་དེ་ནས་ཁོང་ཡོད་པ་འཇམ་དབྱངས་ཆོས་རྗེ་བསོད་ནམས་དབང་ཕྱུག་ཆེན་པོ་ཡོད་ས་དེའི་རྗེས་ལ་ཁོ་རང་སླེབས་བྱས། དེ་ནས་རྨི་ལམ་ནང་ལ་ཁྱེད་རང་གིས་འདིར་དགོན་པ་ཅིག་རྒྱག་ཤོག་དང་ངས་ཁྱེད་རང་ལ་གྲྭ་པ་500 སྤྲད་འོང་ཟེར། ལགས་སོ། དེ་འདྲའི་རྨི་ལམ་བྱུང་ཡོད། ཡིན་ནའང་རྨི་ལམ་དེ་ཚོ་ལ་ཆ་འཇོག་བྱེད་ཟེར་ལ་མ་རེད། ཡིད་ཆེས་མེད་པ་བྱེད་ཟེར་ལ་མ་རེད། ལགས་སོ། དེ་ནས་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ལ་བཅར་ཕྱིན་ད་ང་གྲྭ་པ་མང་པོ་ཞེ་དྲག་ཡོད། ང་དགོན་པ་ཞིག་རྒྱག་རྒྱུ་དྲན་གྱི་འདུག་དེ་ནས་དགོན་པ་ཞིག་རྒྱག་ན་ག་འདྲ་ཡོད་ས་རེད། དེ་ནས། གནས་ཆུང་གིས་ང་ལ་པད་ཁ་རྒྱལ་པོས་ང་ལ་ནི་རྨི་ལམ་ནང་ལ་དེ་འདྲ་དེ་འདྲ་བྱས་པ་ལགས་སོ། ག་འདྲ་ཡོད་ས། རྗེ་རིན་པོ་ཆེ་ཐུགས་མཉེས་ཐག་ཆོད་པ་ཁྱོད་ཡིན་གཅིག་མིན་གཅིག་དགོན་པ་དེ་རྒྱག་ཤོག་དེ་ནས་དགོན་པ་དེ་རྒྱག་ཤོག་ད་དགོན་པ་དེ་དེ་ནས་བུ་ལས་ཕ་ལས་བུ་མཛེས་པ་ཅིག་ཡོང་གི་རེད། དེ་དུས་སྐབས་ལ་ཁྱེད་རང་འདི་ཚོགས་དུང་ཅིག་ཡིན་ཟེར་ནས་རྗེ་ཙོང་ཁ་པ་ཆེན་པོའི་མགུལ་པ་རེ་ནས་གཏེར་ལས་ལེན་འཇོག་གི་དེ་ནས། དུང་དཀར་གཡས་འཁྱིལ་ཅིག་ཡོད་རེད། དུང་དཀར་གཡས་འཁྱིལ་དེ་བཤད་སྲོལ་བྱས་ན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཞག་བཞུགས་ཡོད་པའི་སྐབས་ལ་བྲམ་ཟེ་སྤུ་གུ་གཅིག་གིས་སངས་རྒྱས་ལ་ཆོས་དུང་དེ་ཡར་ཕུལ་ཡོད་རེད། ཆོས་དུང་ནང་བཞིན་ལུང་བསྟན་ལྡན་པའི་དུས་བློ་བཟང་རྒྱལ་བའི་བསྟན་པ་རྒྱས་ཀྱི་ཟེར་མཁན་ཡོད་བ། འོ་དེ་ཆོས་དུང་དེ་ནང་དེ་སྐབས་ལ་ ཡ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མདོ་དེ་མང་ག་ཅིག་བོད་ཀྱི་ཤག་ལ་སྤྲད་ནས། མང་ག་ཅིག་བོད་ས་བྱ་ར་རྫུ་འཕྲུལ་ལ་བརྟེན་ནས་འདི་ནས་བ་སུད་སི་བྱང་ཕྱོགས་ལ་སོང་བྱས་ནས་བོད་ཀྱི་སྦས་ནས་ཤོག་ཟེར། མ་འོངས་པ་ན་དེ་ནས་བསྟན་འཛིན་སྐྱེས་བུ་ཆེན་པོ་ཅིག་དེ་ལུང་པ་དེར་ཞིག་ད་ལྟའི་གི་ང་ལ་འདི་ཕུལ་མཁན་དེ་ཤ་ཀ་ཁྲི་བ་108་ཕུལ་མཁན་གྱི་སྤུ་གུ་ཆུང་ཆུང་འདི་མ་འོངས་པ་ན་ས་གནས་དེ་ལ་སྐྱེ་བ་ལེན་བྱས་ནས་ལ་ཨ་ནི་འདི་ཆོས་དུང་དེ་ཡར་ལེན་གི་རེད་ཟེར་ནས་ལུང་བསྟན་གནང་རྒྱུ། འོ་དེ་རྗེ་ཙོང་ཁ་པ་ཆེན་པོས་ཡར་ལེན་དེ་བྱས་ཙང་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ལ་གནང་ནས། ཁྱེད་རང་འདི་དགོན་པ་དེ་ཕྱག་བཏབ་ཚར་རྗེས་གྲྭ་པ་ང་ལས་ཁྱེད་རང་མང་ཆེ་དེ་དེ་འདི་ཚོགས་དུང་གྱིས་ཟེར་ནས་སྤྲད་པ་རེད་ཟེར། འོ་དེ་ལུང་ད་དེ་དུང་དཀར་དེ་དེ་ཤི་ས་ལ་ལྷག་དུང་དཀར་ཡིན་ཆེ་དེ་ན་གཉིས་པ་ར་ཅེ་ལ་རྐུ་མ་ཁེལ་འདྲ་ཟེར། གནས་ཆུང་གི་སྲིད་པ་སྲིད་ཀྱི་སྲིད་པ་རྐུ་མ་ཁེལ་སོང་དོ། དེ་རྐུ་མ་ཁེལ་འགྲོ་ཡ་དེ་ཡག་པོ་བྱུང་ཟེར། བོད་ནས་རྐུ་མ་ཁེལ་ཕར་ཅིག་རྩིས་བྱས་ཏེ་རྒྱ་གར་ཁེལ་ལ་ཡོད་དོ། རྒྱ་གར་འབྲས་སྤུངས་ཡི་གེ་ལ་སྔགས་པ་གྲྭ་ཚང་ཡོད་ར་འབྲས་སྤུངས། ཁོང་ཚོ་གིས་དེ་ཧ་གོ་འདུག་དེ་ནི་དེ་ཉོ་ཟས་ཀྱི་དཔེ་ཤོག་ར་སོ་མ་འདུག་ལགས་སོ། དེ་རྗེས་མ་དེ་རིང་ཁ་སང་ང་ཚོ་བསྡད་ས་འབྲས་སྤུངས་ལ་སླེབས་ཚར་ཡིན་ཟེར་རོ། དེ་རྐུ་མ་ཁོས་དེ་ཡག་བྱུང་ཟེར་ཅེ་ས་ཁ་ནས་ལ་སྦས་འདི་འབྲས་སྤུངས་ཅི་སླེབས་དེ་འོ་དེ་ཆོས་དུང་དེ་རེད། ལགས་སོ། འོ་དེ་རེད་ར་ཞེས་ལ་བ། ལགས་སོ། དགེ་བཤེས་ལགས་དེ་སྤྱི་བཏང་ད་ཞུ་དགོས་ད་དྲི་བ་ཡེ་མང་པོ་ད་ལྟ་མང་པོ་ཞུ་གི་བྱས། ཨ་ནི་ད་ཡིན་ན་དགེ་བཤེས་ལགས་དེ་རིང་ཉིན་གུང་འདུག་བྱས་ཧུབ་ལི་གནམ་ཐང་ཕེབས་དགོས་དུས་ཙམ་པ་ལ་ཡ་ཐུགས་ཁོམ་ཞེ་དྲག་མི་འདུག་ཨ་ནི་དེ་ཡིན་དུས་ད་རིང་བཅར་འདྲི་ཞུ་ཡ་དེ་འདུག་མཇུག་བསྡུ་ཆོག་བྱས། ཨ་ནི་དགེ་བཤེས་ལགས་སྐབས་སྐབས་ལ་ཡང་མར་གདན་ས་ལ་མར་ཕེབས་རོགས་བྱེད་ཟེར་རེ་འདུན་ཞུ་ཡ་ཡིན་ར། གང་ཡིན་ཟེར་ན་ད་ཨ་ནི་འདུག་མི་མང་པོ་ཅིག་ལ་ཡང་ག་ཚོད་ཡིན་ནའི་བཀའ་འདྲི་ཞུ་ཡ་དེ་འདྲ་ལ་ཕན་ཐོགས་འདུག་ཨ་ནི་ད་ནང་བཞིན་ཉེ་ཆར་ལ་སི་ལིང་སློབ་གྲྭ་ལ་འདུག་ཅིག་གདན་འདྲེན་ཞུ་ཡོད་ས་རེད། དགེ་བཤེས་ལགས་གདན་ས་ལ་མར་སྐབས་སྐབས་ལ་ཕེབས་པ་ཡིན་ན་མི་མང་པོ་ཅིག་ལ་ཕན་འདུག་མ་འོངས་པ་ཡིན་ན་འདུག་ཅིག་གང་ཐུབ་ཐུབ་ཕེབས་རོགས་བྱེད་ཞུ་ཡིན། ཨ་ནི་ཐོན་རྫས་གསུངས་སོང་། དེ་ནས་སློབ་གྲྭ་གསུངས་སོང་གང་ག་རེད། ད་ལྟ་མ་ག་དུས་ལས་ད་ར་ད་ར་ཡང་ཆོག་ལགས་སོ། ད་ངས་གང་ཤེས་པ་དེ་འདྲའི་མི་འདྲ་ཆེར་ཤེས། ལགས་སོ་ལགས་སོ། ངས་ལས་ཀ་ལས་ཀར་ཆ་བཟོ་ཤེས་པ་ཤེས་ཅེས་ཤོག་རེ་ངས་ག་རེ་ན་ཤེས། ཐུགས་རྗེ་ཆེ། མཐའ་མ་དེ་ལ་དགེ་བཤེས་ལགས་འདི་རྟེན་འབྲེལ་མཚོན་ཆེད་དུ་བྱ་དགའ་ཆུང་ཆུང་ཞིག་ཕུལ་ཆོག་ཅིག་ཡ་ཡ་ཡ། དེ་བྱས། དེ་བྱས། ཨོ་ཡ་དེ་བྱས། ད་འདི་གི་ཕྱོགས་ལ་ཕར་ཡོད། ང་ཕྱོགས་སྤུ་གུ་ཆུང་ཆུང་ཅིག་གིས་འདི་རེ་ལས་ཀ་བྱེད་ད་ང་དཔེ་མི་སྲིད་དགའ་ཚོར་བྱུང་། འདི་ག་རེ་རེད། འདི་ད། ཁྱོད་རེད། ད་འདི་རེད། ཨ་ཅོག་རེད། ཨོ་ཡ་ཨོ་ཡ། ད་ཨོ་ཡ་ཨོ་ཡ། འདི་ང་ འདི་སྐུ་གཟུགས་ཐུགས་རྗེ་ཆེ། དེ་བྱས། ཨོ་ཡ་ཡ་ཡ། དེ་བྱས། དེ་བྱས། ཨོ་ཡ།